དེ་ནས་ད་ཁ་སང་གི་སྐབས་སུ་ལ། ཁ་སང་ཞུས་པ་ལྟར་དུ་པཎྜི་ཏ་དཔྱད་སྒོམ་གྱི་སྐོར་དེ་ཞུས་པ་རེད་ལ། ད་དེ་ཁོང་རིགས་ཀྱིས་གསུངས་ན་པཎྜི་ཏ་ཡི་དཔྱད་སྒོམ་དེ་ཆོས་སྔོན་འགྲོའི་རིམ་པ་གསུངས་ཡོད་རེད་ལ། ད་དེ་རིང་གི་སྐབས་སུ་ལ་ཞུ་ཡ་དེ་ནི་ཀུ་སུ་ལ་ཡི་འཇོག་སྒོམ། དེ་ནི་ཀུ་སུ་ལ་ཡི་འཇོག་སྒོམ་དེ་ཆོས་དངོས་གཞིའི་རིམ་པ་གསུང་གི་ཡོད་རེད་ལ། དེ་ནས་ད་དེ་ཡང་ད་རྩ་བ་འདྲ་བོ་དེ་ཀུ་སུ་ལ་ཡི་འཇོག་སྒོམ་དེ་གི་སྟེང་ནས་གསུང་གི་ཡོད་རེད་ལ། དེ་ནས་ད་དེ་ལ་ཡང་རྩ་ཆེ་ཤོས་འདྲ་བོ་དེ་ག་འདི་དགོས་ཀྱི་ཡོད་རེད་ཟེར་ན། དེ་ནས་མོས་གུས་སྒོམ་གྱི་མགོ་བོར་གསུངས་པ་བཞིན། མན་ངག་གཏེར་སྒོ་འབྱེད་པའི་བླ་མ་ལ། རྒྱུན་དུ་གསོལ་བ་འདེབས་པའི་སྒོམ་ཆེན་ལ། བཅོས་མིན་མོས་གུས་སྐྱེ་བར་བྱིན་གྱིས་རློབས་ཟེར་མཁན་དེ། ད་སྒོམ་ཡག་པོ་ཅིག་ཡོང་བ་དང་མི་ཡོང་བ་དེ། དེ་ནས་མོས་གུས་ཁྱད་པར་ཅན་ཅིག་ཡོད་ན་སྒོམ་དེ་ཡང་དག་པ་ཡོང་གི་ཡོད་པ་ཅིག་དང་། མོས་གུས་དེ་ཙམ་ཞིག་མེད་ན་དེ་ནས་ད་མོས་སྒོམ་ཡང་དེ་ཙམ་ཞིག་མི་འབྱུང་བ། དཔེར་ན་མོས་གུས་བརྒྱ་ཆ་100་ཐམ་པ་འདྲ་བོ་ཅིག་ཡོད་ན་སྒོམ་ཡང་བརྒྱ་ཆ་100་ཐམ་པ་འོང་གི་ཡོད་པ་ཅིག་དང་། མོས་གུས་བརྒྱ་ཆ་50་ཐམ་པ་འདྲ་བོ་ཅིག་ཡོད་ན་སྒོམ་ཡང་བརྒྱ་ཆ་50་ཐམ་པ་འདྲ་བོ་འོང་གི་ཡོད། དེ་ནས་མོས་གུས་བརྒྱ་ཆ་1་ཙམ་ཡོད་ན་སྒོམ་ཡང་བརྒྱ་ཆ་1་ཙམ་འོང་གི་ཡོད་པ་འདྲ་བོ་ཅིག་ཡིན་པ་རེད་ལ། དེ་ནི་དེའི་ཕྱིར་ན་མོས་གུས་དེ་ང་རང་ཚོ་ད་སྒོམ་ཉམས་ལེན་བྱེད་པའི་སྐབས་སུ་ལ་གང་གལ་ཆེ་གི་རེད་ཟེར་ན་མོས་གུས་དེ་གལ་ཆེ་གི་ཡོད་རེད། དེ་ནས་ད་དེ་ཡང་བསྐྱར་དུ་མོས་གུས་གལ་ཆེ་བ་རེད་ཟེར་དུས་དེ་དབང་པོ་རྟུལ་པོ་འདྲ་པོ་རྨོངས་དད་འདྲ་པོ་དེ་ཡིན་གྱི་རེད་བསམ་ན་དེ་མ་རེད། དེ་ལ་རྒྱུ་མཚན་ཡོད་རེད། མོས་གུས་ཤུགས་ཆེན་པོ་དེ་ཆོས་ལ་ཡིད་ཆེས་ཤུགས་ཆེན་པོ་དེ་ཡོད་ན། དེ་ནི་དེ་ལ་བརྟེན་ནས་དེ་ཉམས་སུ་ལེན་ཐུབ་ཀྱི་ཡོད་རེད། དེ་ཙམ་ཞིག་གི་མོས་པ་དང་གུས་པ་མེད་ན་ཆོས་དེ་ཡང་དེ་ཙམ་ཞིག་གི་ཉམས་ལེན་དང་བརྩོན་འགྲུས་བྱེད་ཐུབ་ཀྱི་ཡོད་མ་རེད་ལ། རྒྱུ་མཚན་དེའི་ཕྱིར་ན་ངེས་པར་དུ་མོས་གུས་དང་ཡིད་ཆེས་དེ་གལ་ཆེ་བ་དེ་རེད། དེ་ནས་ད་དེ་ཡང་དཔེར་ན། དེ་ནས་བླ་མ་ལ་དད་པ་བྱེད་པའི་སྐབས་སུ་ལ། དེ་ནས་བླ་མའི་ཡོན་ཏན་ཡང་མཐོང་གི་རེད་ལ། དེ་ནས་བླ་མ་གི་སྐྱོན་ཡང་མཐོང་གི་རེད་ལ། དེ་ནས་དེ་ལ་ག་འདྲས་སེ་དད་པ་བྱེད་དགོས་རེད། དེ་ནས་ཡོན་ཏན་མེད་པ་ལ་ཡོད་བསམ་ནས་འདུག་བསམ་ནས་དད་པ་བྱེད་དགོས་རེད། ཡང་ན་སྐྱོན་ཡོད་པ་ལ་ཡོད་མ་རེད་བསམ་ནས་དད་པ་བྱེད་དགོས་རེད་ཟེར་ན་དེ་འདྲས་མ་རེད། བླ་མ་ལ་སྐྱོན་ཡོད་པ་ཡང་སྲིད་ཀྱི་རེད་ལ། བླ་མ་ལ་ཡོན་ཏན་ཡོད་པ་ཡང་སྲིད་ཀྱི་རེད། དེ་ནས་ང་རང་གིས་མོས་གུས་བྱས་པ་དེ་བླ་མ་ལ་དེའི་མི་རྒྱུད་བཟང་པོ་དང་རྒྱུད་འཇམ་པོ་དང་དེ་འདྲས་ཡོད་པ་ལ་བརྟེན་ནས་མོས་གུས་སྐྱེ་གི་ཡོད་མ་རེད། བླ་མ་ལ་སྐྱོན་ཡོད་པ་ལ་སྐྱོན་ཡོད་མ་རེད་བསམ་ནས་མོས་གུས་སྐྱེ་གི་ཡོད་རེད་ཟེར་ན་དེ་མོས་གུས་དེ་སྐྱེ་གི་ཡོད་མ་རེད། བླ་མ་ལ་སྐྱོན་ཡོད་ན་ཡང་ཁྱད་པར་ཡོད་མ་རེད། བླ་མ་ལ་ཡོན་ཏན་ཡོད་ན་ཡང་ཡག་པོ་རེད། རེད་དེ་ཡིན་ན་ཡང་མོས་གུས་སྐྱེས་པ་དེ་ག་རེ་རེད་ཟེར་ན། བླ་མའི་གི་ངོས་ནས་མ་ཡིན་པ། བླ་མའི་གི་དམ་པའི་ཆོས་གསུང་བ་དེ། བླ་མའི་གི་དམ་པའི་ཆོས་གསུང་བ་དེ་ང་རང་ལ་དངོས་གནས་དེ་ནི་ང་རང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མ་ཐོབ་ཀྱི་བར་དུ་ལ་དེ་ནི་ཕན་ཐོགས་ཆེ་བའི་དངོས་པོ། ང་རང་ལ་ཡིན་གཅིག་མིན་གཅིག་དེ་དགོས་ཀྱི་ཡོད་པ། དེ་ནས་ད་ལྟ་དེ་དགོས་ཀྱི་ཡོད་པ་དེའི་གི་ཆོས་དེ་ལ་བརྟེན་ནས་ང་རང་རང་བཞིན་གྱི་དོན་གཉིས་ལྷུན་གྲུབ་ཏུ་འབྱུང་ཐུབ་ཀྱི་ཡོད་པ་དེ། དེ་དཔེ་གལ་ཆེན་པོ་ཡིན་པ། རྒྱུ་མཚན་དེ་ལ་བརྟེན་ནས་དད་པ་དང་མོས་གུས་སྐྱེ་གི་ཡོད་རེད། དེ་ཡང་དཔེར་ན་རྗེ་བཙུན་མི་ལ་རས་པའི་རྣམ་ཐར་འདྲ་བོ་ཅིག་མཇལ་ན། ཁོང་གིས་བླ་མ་མར་པ་ལོ་ཙཱ་ལ་དཔེ་ཐུན་མོང་མ་ཡིན་པའི་དད་པ་དང་མོས་གུས་སྐྱེས་པ་རེད། དད་པ་དང་མོས་གུས་སྐྱེས་པ་ལ་བརྟེན་ནས་དེ་ནི་ཁོང་གི་སྒོམ་ཉམས་ལེན་མཐར་ཕྱིན། སྒོམ་ཉམས་ལེན་མཐར་ཕྱིན་ནས་སྐུ་ཚེ་གཅིག་ལ་གྲུབ་པ་ཐོབ། མཆོག་གི་དངོས་གྲུབ་བརྙེས། དེ་འདྲས་བྱུང་བ་རེད་ལ། ད་དེའི་སྐབས་སུ་ལ་དད་པ་དང་མོས་གུས་ག་འདྲས་སྐྱེས་པ་རེད་ཟེར་ན། དེ་ནི་མར་པ་ལོ་ཙཱ་ལ་ནཱ་རོ་པ་ནས་བརྒྱུད་པའི་ཕྱག་རྒྱ་ཆེན་པོའི་གདམས་ངག་དང་ཟབ་མོ་ནཱ་རོ་ཆོས་དྲུག་ཏུ་ཁྱད་པར་དུ་འཕགས་པ་ཡིན་པ་ལ་ཡིན་པའི་ངེས་ཤེས་དང་ཡིད་ཆེས་ཁྱད་པར་ཅན་གྱིས་སྐྱེས་ནས་མོས་གུས་སྐྱེས་པ་རེད་མ་གཏོགས། དེ་ནི་སྐབས་འགའ་ལ་ད་དགོས་པའི་དབང་གིས་མར་པ་ལོ་ཙཱ་གིས་མི་ལ་རས་པ་བརྡུང་བ་རེད་ལ། བརྡུང་བའི་སྐབས་སུ་ལ་མི་ལ་རས་པ་ན་གི་ཡོད་རེད་པས་ཟེར་ན་ན་གི་ཡོད་རེད། དེ་ནས་དེ་བཞིན་དུ་ལ་ཡང་སྐབས་སྐབས་ལ་དེ་ནས་མི་ལ་རས་པ་དཔེ་སེམས་པ་དཔེ་དགའ་བཞིན་པ་སྤྲོ་བཞིན་པ་ཤ་སྟག་རེད་རེད་ཟེར་ན་མ་རེད། སྐབས་སྐབས་ལ་ཆོས་མི་ཐུབ། ལས་ཀ་མང་པོ་བསྐུལ། དེ་འདྲའི་ཟེར་དུས་སེམས་པ་སྐྱོ་ངུ། དེ་འདྲའི་ཡང་བྱུང་ཡོད་རེད། ད་སྐབས་སྐབས་ལ་སེམས་པ་ཕངས་ནས་ད་ང་ཆོས་ཐུབ་ས་མ་རེད་བསམ་ནས་དེ་ནས་ས་ཆ་གཞན་དག་ལ་བྲོས། དེ་ནས་དེ་འདྲའི་གནང་བའི་ལོ་རྒྱུས་ཡོད་རེད་ལ། དེ་དད་པ་མེད་པ་རེད་རེད་ཟེར་ན་མ་རེད། དེ་ནས་ཁོང་གིས་མར་པ་ལོ་ཙཱ་ལ་དེ་ནས་མི་འཇམ་པོ་ཡ་རབས་པོ་ཡོད་རེད་བསམ་ནས་དད་པ་སྐྱེ་གི་ཡོད་མ་རེད། མར་པ་ལོ་ཙཱ་ལ་ཆོས་ཟབ་པོ་ཁྱད་པར་དུ་འཕགས་པ་ཅིག་ཡོད་རེད་བསམ་ནས་དད་པ་དང་མོས་གུས་ཀྱིས་དེའི་ཆོས་དེ་ཞུས། དེའི་ཆོས་དེ་ཉམས་ལེན་བྱས་པ་ལ་བརྟེན་ནས་འབྲས་བུ་དེ་ཐོབ་ཀྱི་ཡོད་རེད་ལ། དེ་ནི་རྒྱུ་མཚན་དེའི་ཕྱིར་ན། བླ་མ་འཚོལ་དུས་དེ་ལ་བླ་མ་སྐྱོན་རྩ་ནས་མེད་པ་ཡོན་ཏན་ཐམས་ཅད་དང་ལྡན་པ་ཁོ་ན་དགོས་བསམ་ན་དེ་གཉིས་དཀའ་ལས་ཁག་པོ་རེད་ལ། དེ་ནི་དེའི་ཕྱིར་ན་བླ་མ་ལ་དད་པ་དང་མོས་གུས་སྐྱེ་དགོས་ཀྱི་རེད། བླ་མ་ལ་དད་པ་དང་མོས་གུས་སྐྱེས་པ་དེ་མི་ཡི་ལོ་རྒྱུས་ཀྱི་ཆ་ནས་མ་ཡིན་པ་བླ་མའི་གི་དམ་པའི་ཆོས་གསུང་གི་ཆ་ནས་དད་པ་དང་མོས་གུས་སྐྱེ་དགོས་ཀྱི་ཡོད་རེད། དེ་ནས་ད་དེ་ལྟར་དུ་སྤྱིར་བཏང་གི་ཏིང་ངེ་འཛིན་སྒོམ་པའི་སྐབས་སུ་ལ་མོས་གུས་ཁྱད་པར་ཅན་དེ་ད་མོས་གུས་སྒོམ་གྱི་མགོ། ད་སྒོམ་དེ་མགོ་ཁྲིད་མཁན་འདྲ་པོ། དེ་ནས་དེ་ཡང་དཔེར་ན་ང་རང་ཚོ་དེ་དཔེ་དེ་མོས་གུས་སྒོམ་གྱི་མགོ་བོར་གསུངས་པ་ཡིན་ཟེར་མཁན་གྱི་དཔེ་དེ་དཔེ་ཡག་པོ་ཡོད་རེད། དེ་ནས་ད་ཆོས་ལ་མོས་གུས་དང་ཏིང་ངེ་འཛིན་སྒོམ་པ་གཉིས་ཡོད་རེད་ལ། དེ་ནས་དཔེར་ན་མི་གཅིག་ཡིན་ན་མི་དེ་ལ་མགོ་དང་ལུས་པོ་གཉིས་ཡོད་རེད་ལ། དེ་ནས་མགོ་དང་ལུས་པོ་གཉིས་བསྡུར་ན་མགོ་དེ་ཆུང་ཆུང་འདྲ་པོ་ཅིག་རེད། དེ་ནས་ལུས་པོ་དེ་དཔེ་ཆེན་པོ་རེད། མགོ་ལ་ལྟོས་ན་དཔེ་ཆེན་པོ་རེད། རེད་ལ། དེ་ནས་ད་དེ་ཆེན་པོ་རེད་དེ། ཡིན་ན་ཡང་མགོ་དེ་མེད་ན། ལུས་པོ་ཆེན་པོ་དེ་ལ་མགོ་ཆུང་ཆུང་དེ་མེད་ན། དེ་ནི་ཁ་གིས་ཟ་མ་ཟ་ཐུབ་ཀྱི་མ་རེད། མིག་གིས་ལྟ་ཐུབ་ཀྱི་མ་རེད། ཨ་མཆོག་གིས་ཉན་ཐུབ་ཀྱི་མ་རེད། ལྕེ་ཡིས་རོ་བྲོ་བ་མྱོང་ཐུབ་ཀྱི་ཡོད་མ་རེད། ཁ་གིས་སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད། གང་ཡང་ཐུབ་ཀྱི་ཡོད་མ་རེད་ལ། ད་དེ་ལུས་པོ་ཆེན་པོ་དེ་ལ་མགོ་ཆུང་ཆུང་དེ་ཡོད་ན་དེ་ནི་ལས་ཀ་གང་ག་བྱེད་ཐུབ་ཀྱི་ཡོད་རེད་ལ། དཔེ་དེ་བཞིན་དུ་ད་ལྟ་ང་རང་ཚོ་ཏིང་ངེ་འཛིན་སྒོམ་ཟེར་མཁན་དེ་རྒྱུན་རིང་པོ་རེད་ལ། མོས་གུས་ཟེར་མཁན་དེ་ཆུང་ཆུང་འདྲ་པོ་ཅིག་རེད་དེ། ཡིན་ན་ཡང་མོས་གུས་དེ་ཡོད་ན་སྒོམ་དེ་ཡང་དག་པ་ཅིག་འོང་རྒྱུ་ཡོད་པ། དཔེར་ན་མགོ་ཆུང་ཆུང་དེ་ཡོད་ན། དེ་ནི་ལུས་པོ་དེ་གི་ལས་ཀ་ཆ་ཚང་དེ་བྱེད་ཐུབ་ཀྱི་ཡོད་རེད། དེ་ནི་མོས་གུས་དེ་མེད་ན། དཔེར་ན་མགོ་ཆུང་ཆུང་དེ་མེད་ན་དེ་ནི་ལུས་པོ་ཆེན་པོ་དེ་ལ་ལས་ཀ་གང་ཡང་ཡོད་མ་རེད་ལ། དེ་ནི་དེ་ལྟར་དུ་དེ་ནི་ཡིན་གཅིག་མིན་གཅིག་དེ་ནི་མོས་གུས་དེ་ཉམས་ལེན་བྱེད་པའི་སྐབས་སུ་མོས་གུས་དེ་གལ་ཆེ་གི་ཡོད་པ། མོས་གུས་དེ་གལ་ཆེ་བ་ལ་བརྟེན་ནས་མོས་གུས་ཡག་པོ་ཅིག་ཡོད་ན་ཆོས་དེ་ཉམས་སུ་ལེན་ཐུབ་ཀྱི་ཡོད་པ། མོས་གུས་ཡག་པོ་ཅིག་མེད་ན་ཆོས་དེ་དེ་ཙམ་ཉམས་སུ་ལེན་ཐུབ་ཀྱི་མེད་པ། ད་ཆོས་དེ་དཔེ་ཅིག་ཡག་པོ་ཉམས་སུ་ལེན་ཐུབ་ན་ཡང་ཨང་ཀི་དང་པོ་རེད་ལ། ཆོས་དེ་དེ་ཙམ་ཉམས་སུ་ལེན་མ་ཐུབ་པ་ཅུང་ཟད་ཉམས་སུ་བླངས་ན་ཡག་པོ་རེད་དེ། ཡིན་ན་ཡང་དེ་ནི་དེ་འབྲས་བུ་ཐོབ་པ་ལ་ལྟོས་ན་དེ་ནི་དེ་ཙམ་གྱིས་ཉམས་སུ་ལེན་མ་ཐུབ་ན་འབྲས་བུ་དེ་ཡོང་ཐུབ་པ་དཀའ་ལས་ཁག་པོ་ཡོང་གི་ཡོད་རེད། དེ་ནས་ད་དེ་ཡི་ནང་ནས་སྤྱིར་དུ་ཆོས་ཉམས་ལེན་བྱེད་དུས་མོས་གུས་དགོས་ཀྱི་ཡོད་རེད་ལ། དེ་ཡི་ནང་ནས་དམིགས་བསལ་དུ་ད་ད་ལྟ་འདི་གི་གདམས་ངག་པཎྜི་ཏ་ཡི་དཔྱད་སྒོམ་དང་ཀུ་སུ་ལ་ཡི་འཇོག་སྒོམ་དེ་ཚོ་དེ་ནས་སྒོམ་པའི་སྐབས་སུ་ལ་དངོས་གནས་ཀྱི་རྟོགས་ཐུབ་ཀྱི་རེད། རྟོགས་རྒྱུ་ཡོད་རེད། སྒོམ་ཐུབ་ཀྱི་རེད། ཉམས་མྱོང་རྒྱུད་ལ་སྐྱེ་གི་རེད་བསམ་པའི་དད་པ་དང་ཡིད་ཆེས་དེ་ཡིད་ཆེས་སྐྱེ་རྒྱུ་དེ་གལ་ཆེན་པོ་ཅིག་རེད་ལ། དད་པ་དང་ཡིད་ཆེས་ཡག་པོ་ཅིག་ཡོད་ན་དེ་ནི་དེ་དངོས་གནས་ཉམས་སུ་མྱོང་རྒྱུ་ཡོད་པ། ད་དེ་འདྲའི་ཁྱད་པར་ཅན་ཅིག་རེད་ལ། དེ་ནས་ད་ད་ལྟ་འདི་གི་གདམས་ངག་དེ་ང་རང་ལ་དང་པོ་གསུང་དུས། མཁན་པོ་གོང་ཤར་རིན་པོ་ཆེ་མཇལ་བའི་སྐབས་ལ་དཔེ་ཆ་འདི་རྩོམ་གནང་ཡོད་མ་རེད་ལ། དེ་ནས་དཔེ་ཆ་རྒྱས་པ་དེ་ཡང་རྩོམ་ཡོད་མ་རེད་ལ། བསྡུས་པ་དེ་ཡང་ཕྱག་བྲིས་གནང་ཡོད་མ་རེད་དེ། ཡིན་ན་ཡང་ཁོང་གིས་དེ་ནས་ཞལ་ནས་གསུངས་ནས་ད་དེའི་གདམས་ངག་དེ་ཆ་ཚང་དང་པོ་ཐོབ་པ་རེད། དེ་ནས་དེ་ང་རང་གིས་ཐོབ་ནས་རྗེས་སུ་དེ་ཕྱག་བྲིས་དེ་གནང་བ་རེད། རྗེས་སུ་ཉི་མ་མང་པོའི་རྗེས་སུ་གདམས་ངག་དེ་ཕྱག་བྲིས་གནང་བ་རེད་ལ། དེ་ནས་ད་དེའི་ཕྱིར་ན་ཁོང་རང་གི་ཐུགས་ཀྱི་མན་ངག་དེ་ཐོབ་པ་རེད་ལ། དེ་ནས་དེ་ཐུགས་ཀྱི་མན་ངག་དེ་ཐོབ་པ་ལ་བརྟེན་ནས་དེ་བྱིན་རླབས་ཁྱད་པར་ཅན་གཞན་དང་མ་འདྲ་བ་ད་དེ་སྙན་བརྒྱུད་མི་ལ་ཡང་ད་མཁན་པོ་གང་ཤར་གྱི་གདམས་ངག་དེ་དཔེ་གཞན་དང་མ་འདྲ་བ་གི་བྱིན་རླབས་ཐོབ་ཡ་ཡོད་རེད་ཟེར་གསུང་མཁན་མང་པོ་འོང་མྱོང་ལ། དེ་ནས་ང་རང་ལ་ཡང་ཨོ་ད་དེ་ཁྱད་པར་དུ་འཕགས་པ་མ་འདྲ་བ་བྱིན་རླབས་ཁྱད་པར་ཅན་ཅིག་བྱུང་སོང་བ་བསམ་པ་འདྲ་པོ་དེ་འདྲའི་རྒྱུད་ལ་སྐྱེ་ཐུབ་པ་འདྲ་པོ་བྱུང་ཡོད་རེད་ལ། དེ་ང་རང་གི་ཡོན་ཏན་གྱི་སྒོ་ནས་མ་རེད། བླ་མ་ཁོང་རེ་བྱིན་རླབས་ཁྱད་པར་ཅན་དང་གདམས་ངག་ཁྱད་པར་ཅན་ཡིན་པ་ལ་བརྟེན་ནས་ད་དེ་འདྲའི་ཡོང་གི་ཡོད་རེད། དེ་ནས་ད་དེ་ལ་ཡང་སྤྱིར་བཏང་གི་རྗེས་སུ་ང་ལ་མི་ཁ་ཤས་ཀྱིས་དེ་ནས་མཁན་པོ་གང་ཤར་དེ་ག་འདྲ་འདུག་ག་འདྲ་ཡོད་རེད་ཟེར་མཁན་དྲི་མཁན་འདྲ་པོ་དེ་འདྲས་འོང་མྱོང་ལ། དེ་བླ་མ་དེ་མ་འདྲ་བ་ཅིག་ཡོད་རེད། ཁྱད་ཆོས་ཁྱད་པར་ཅན་གྱི་བྱིན་རླབས་ཁྱད་པར་ཅན་ཅིག་ཡོད་རེད་ཟེར་ལབ་དུས་མི་ཁ་ཤས་ཀྱིས་ཡིད་མ་ཆེས་ནས་ཨ་ད་དེ་ཉམས་འདྲ་པོ་ཅིག་ཡིན་འགྲོ་ཟེར་མཁན་འདྲ་པོ་དེ་འདྲས་ཡང་བྱུང་མྱོང་སྟེ། ཡིན་ན་ཡང་དེ་ཉམས་མ་རེད། དེ་ཁོང་རིགས་དངོས་གནས་གཞན་དང་མ་འདྲ་བ་གི་བྱིན་རླབས་ཡོད་རེད་ལ། དེ་ནས་དེའི་ཕྱིར་ན་གདམས་ངག་འདི་ལ་གཞན་དང་མ་འདྲ་བ་གི་དེ་ནས་ནུས་པ་གཞན་དང་མ་འདྲ་བ་གི་བྱིན་རླབས་ཡོད་རེད། ཡོད་རེད་དེ། ཡིན་ན་ཡང་སོ་སོ་ལ་དད་པ་དང་ཡིད་ཆེས་དགོས་ཀྱི་རེད་ལ། དད་པ་དང་ཡིད་ཆེས་ཡོད་ན་དེའི་བྱིན་རླབས་དེ་འཇུག་གི་རེད། ད་དེ་ཚེ་སྐབས་སྐབས་ལ་མི་ཟེར་མཁན་དེ་བསམ་བློ་འཁོར་བའི་སྐབས་སུ་ལ་ཨ་ལས་སླ་མདོག་ཁ་པོ་དེ་འདྲ་བཤད་གི་འདུག་དེ་དེ་འདྲའི་ལས་སླ་པོ་ག་པར་ཡོད་རེད་བསམ་བསམ་ཡང་སྐྱེ་སྲིད་གི་རེད་ལ། དེ་ནི་སྐྱེ་སྲིད་གི་རེད་དེ། ཡིན་ན་ཡང་དངོས་གནས་རང་ལ་དད་པ་དང་མོས་གུས་ཡག་པོ་ཅིག་གི་སྣ་དྲངས་ནས་ཉམས་ལེན་ཅིག་བྱེད་ཐུབ་ན། དེ་འོང་རྒྱུ་ཡོད་པ་ཅན་གྱི་རེད་མ་གཏོགས་འོང་རྒྱུ་མེད་པ་ཅན་གྱི་རྩ་བ་ནས་མ་རེད་ལ། དེའི་ཕྱིར་ན་བསྐྱར་དུ་དམ་པའི་ཆོས་ཉམས་ལེན་སྐབས་སུ་ལ་དད་པ་དང་མོས་གུས་གལ་ཆེ་གི་ཡོད་རེད་ལ། དེའི་ནང་ནས་དམིགས་བསལ་དུ་ད་ད་ལྟ་དེ་ནི་པཎྜི་ཏ་དཔྱད་སྒོམ་དང་ཀུ་སུ་ལའི་འཇོག་སྒོམ་དེ་ཚོ་གི་མན་ངག་དེ་གི་ཁྲིད་དེ་ཚོ་བཤད་པའི་སྐབས་ལ་དད་པ་དང་མོས་གུས་དང་ཡིད་ཆེས་དེ་གལ་ཆེ་གི་ཡོད་རེད། དེ་ནས་ད་དེའི་རྗེས་སུ་ཁ་སང་གི་འཕྲོས་ལས། ད་ད་ལྟ་ཁྲིད་ལ་སྤྱིར་བཏང་གི་ཚིག་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། དངོས་གཞི་ནི། ལུས་སེམས་བདེ་འབོལ་ལེ་ཞིག་གིས་ཅི་ཡང་མི་བསམ་པར་རང་བབས་སུ་བཞག་ཟེར། ད་དེ་གི་ད་ཁ་སང་གི་སྐབས་སུ་ལ་གསུངས་པ་རེད། འདས་པ་ལ་ཡང་མི་བསམ། མ་འོངས་པ་ལ་ཡང་མི་བསམ། ཅི་ཡང་མི་བསམ་པའི་ངང་ནས། དེ་ནས་སེམས་དེ་བཙིར་བཞག་པ་འདྲ་པོ་དང་མནན་བཞག་པ་འདྲ་པོ་མ་ཡིན་པ། བདེ་འབོལ་ལེ་ཟེར་ན་བདེ་པོ་ལྷོད་པོ་ཟེར་ནས། དེ་ནས་བཞག་ནས་ཅི་ཡང་མི་བསམ་པར་རང་བབས་སུ་བཞག་ད་ལུས་ཀྱི་གནད་ཀྱི་དབང་དུ་བྱས་ན་མིག་ནམ་མཁའ་ལ་གྱེན་དུ་བལྟ། མིག་ད་ཤ་རེ་ནམ་མཁའ་ལ་བལྟ་གི་མ་རེད་དེ། དེ་ཟེར་ཡ་མཐོ་ས་ལ་ལྟ་བ་འདྲ་པོ་ཅིག་བྱས་ནས། ཁ་ཅུང་ཟད་གདངས་ནས་དབུགས་རང་བབས་སུ་བཞག་ཙ་ན་ཟེར། ད་དེའི་སྐབས་དེ་ན་ལ་ད་ཁ་སང་པཎྜི་ཏ་ཡི་དཔྱད་སྒོམ་གྱི་སྒོ་ནས་སེམས་དེ་གི་ངོ་བོ་དབྱིབས་ཁ་དོག་ག་འདྲ་འདུག་བལྟས་པ་ནང་བཞིན་རང་བཞིན་གྱི་ལྟ་བ་མ་ཡིན་པ་ཁོ་རང་རང་བཞིན་གྱི་ལྷུག་པར་བཞག་བཞག་ན། ད་དེ་གི་དེ་ནི་ཚོར་བ་དེ་ག་འདྲ་ཡོང་གི་འདུག་ལྟ་བ་རེད་པ། ད་དེ་ལྟ་བུ་བཞག་པའི་སྐབས་སུ་ལ་ཚོར་བ་ག་འདྲ་ཡོང་གི་རེད་ཟེར་ན། ཅི་བསམ་འདི་བསམ། ཅི་དྲན་འདི་དྲན། ཅི་ཤར་འདི་ཤར། ཅི་དགའ་འདི་དགའ། ཅི་སྡུག་འདི་སྡུག་མེད་པའི་སེམས་ཉིད་ཟེར། ད་དེའི་སྐབས་དེ་ན་ལ་དཔེ་དགའ་པོ་ཅིག་འདུག་ཟེར་ན་ཡང་མ་ཡིན་པ། སྡུག་པོ་ཅིག་འདུག་ཟེར་ན་ཡང་མ་ཡིན་པ། དེ་ནས་ཁོ་རང་རང་བཞིན་གྱི་དེ་ནས་སེམས་ཀྱི་ངོ་བོ་དེ་ལ། དཔེར་ན། བསྟན་བཅོས་རྒྱུད་བླ་མ་ནས་གསུངས་ཡོད་པ་རེད། འདི་ལ་བསལ་བྱ་ཅི་ཡང་མེད་ཟེར། ད་ང་རང་ཚོ་གི་ཏིང་ངེ་འཛིན་སྒོམ་པའི་སྐབས་སུ་ལ་ང་རང་ཚོ་ལ་སྐྱོན་ཆེན་པོ་ཅིག་ཡོད་ནས་སྐྱོན་འདི་ཕར་སྤངས་ནས་སྒོམ་གྱི་ཡོད་རེད་ཟེར་ན་ཡང་མ་རེད། ཡོན་ཏན་གྱི་གསར་པ་བཞག་ནས་སྒོམ་གྱི་ཡོད་རེད་ཟེར་ན་ཡང་མ་རེད། སེམས་ཁོ་རང་གི་ངོ་བོ་དེ་རང་བཞིན་གྱི་ད་དེ་ངོ་བོ་སྟོང་པ་རང་བཞིན་གསལ་བ་ཟེར་མཁན་དེ་སེམས་ཁོ་རང་གི་ངོ་བོ་དེ་ཡོད་རེད་ལ། ངོ་བོ་སྟོང་པ་རང་བཞིན་གསལ་བ་ཟེར་མཁན་དེ་དཔེ་དམིགས་བསལ་གྱི་བཟོ་བཅོས་མང་པོ་ཅིག་བཏང་ནས་བཟོ་དགོས་ཀྱི་རེད་ཟེར་ན་བཟོ་དགོས་ཀྱི་ཡོད་མ་རེད། སེམས་ཁོ་རང་གི་ངོ་བོ་དེ་ག་འདྲ་ཡིན་པ་དེ་དེ་སྔ་བར་དུ་ལ་ང་རང་ཚོས་མ་བལྟས་པ། དེ་སྔ་བར་དུ་ལ་མ་མཐོང་བ་རེད། ཡིན་ན་ཡང་ཁོ་མ་མཐོང་བ་ཡིན་ན་ཡང་བལྟས་ན་མཐོང་རྒྱུ་མེད་པ་དེ་འདྲ་མ་རེད། ང་རང་གི་སེམས་རེད། ང་རང་གི་སེམས་ཡིན་དུས་དེ་ལ་ང་རང་གི་སེམས་དེ་ག་འདྲ་འདུག་བལྟས་ན། དེ་ནི་དེ་གི་ངོ་བོ་དེ་སེམས་ཟེར་མཁན་དེ་དེ་ནི་ ད་ད་ལྟ་འདི་ནང་དུ་སོང་ན་སལ་ལེ་ཝལ་ལེ་ཧྲིག་གེ་བརྒྱལ་ནས་བ་འདི་ཟེར་ནས། དེ་ནི་ཀྱེ་ངག་ཐ་མའི་འགག་སོང་བ་འདྲ་པོ་ཡང་མ་ཡིན་པ། དེ་ནས་ཀྱེ་ངོས་བཟུང་རྒྱུ་མེད་པ་ཅི་ཡང་མེད་པ་འདྲ་པོ་ཅི་ཡང་སྟོང་སང་ངེ་བ་ཡང་མ་ཡིན་པ། བེམ་སྟོང་ནམ་མཁའ་ལྟ་བུ་ཡང་མ་ཡིན་པ། དེ་ནས་དེ་ཡིན་ན་ཡང་དེ་ནས་དེ་ལ་ཀྱེ་དངོས་པོ་རྡོག་རྡོག་གི་རྣམ་པ་འདྲ་པོ་གང་ཡང་མ་ཡིན་པ། དེ་ཁམས་གསུམ་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་རང་བཞིན་ཡིན། དེ་ནས་ད་དེ་ལ་ཡང་མར་པ་ལོ་ཙཱ་གིས་ནཱ་རོ་པ་མཇལ་ནས་ཁོང་གི་ད་ཉམས་མྱོང་ཐུགས་རྒྱུད་ལ་སྐྱེས་ཡོང་སྐབས་སུ་ལ། དེ་ནས་དཔེ་ལྐུགས་པས་བུ་རམ་ཟོས་པ་བཞིན་བརྗོད་དུ་མེད་པའི་ཉམས་ཤིག་ཤར། དཔེར་ན་ལྐུགས་པ་ཅིག་གིས་བུ་རམ་ཟོས་ན། དེ་ནས་དེ་བུ་རམ་གྱི་རོ་བྲོ་བ་དེ་ནི་མྱོང་གི་རེད། དེ་ནས་དེ་ལྐུགས་པ་ལ་དེ་གའི་དཔེ་བུ་རམ་གྱི་རོ་ག་འདྲས་འདུག་ཟེར་ན་ད་ཁོ་ལ་བཤད་ཡ་ཡོད་མ་རེད། ཁོ་ལྐུགས་པ་རེད་ལ་དེ་བཤད་ཐུབ་ཀྱི་ཡོད་མ་རེད། དེ་བཞིན་དུ་བརྗོད་དུ་མེད་པའི་ཉམས་ཤིག་ཤར་ཟེར་ན་ད་ད་ལྟ་ཁོང་རིག་གི་ཐུགས་ཀྱི་ཉམས་མྱོང་གི་སྟེང་ནས་སླེབས་འོང་དུས་དེ་ལ་འདི་ཡོད་པ་རེད་ཟེར་ན་ནི་ཡོད་པ་མ་རེད། མེད་པ་རེད་ཟེར་ན་ནི་མེད་པ་མ་རེད། དེ་ནས་སྐབས་འདི་ནང་ལ་སོང་ན། ཅི་དགའ་འདི་དགའ་ཅི་སྡུག་འདི་སྡུག་མེད་པ། སལ་ལེ་ཝལ་ལེ་ཧྲིག་གེ་བརྒྱལ་ནས་བ་དེ་ཟེར་མཁན་དེ་ད་ཁོ་རང་དེའི་སྟེང་དུ་གསུང་གི་ཡོད་རེད་ལ། དེ་སེམས་དེ་ང་རང་ཚོ་གི་བཟོས་བཞག་པའི་གི་གནས་ལུགས་ཅིག་རེད་པས་ཟེར་ན་བཟོས་བཞག་པའི་གནས་ལུགས་མ་རེད། ཡིན་ནའི་ང་རང་ཚོ་སེམས་ཀྱི་སྟེང་དུ་ཡོད་པའི་གནས་ལུགས། གནས་ལུགས་དེ་དེ་སྔ་བར་དུ་ལ་བལྟ་རྒྱུ་མ་བྱུང་བ། དེ་སྔ་བར་དུ་ལ་མཐོང་རྒྱུ་མ་བྱུང་བ་དེ་ལྟ་ཤེས་ན་དེ་ནི་དེ་གི་གནས་ལུགས་དེ་ཧ་གོ་རྒྱུ་ཡིན་པའི་ཕྱིར་ན། ད་དེ་ལྟ་བུ་དེ་སྒོམ་དགོས་ཀྱི་རེད་གསུང་བ། དེ་ལྟ་བུ་དེ་ལ་ལྟ་དགོས་ཀྱི་རེད་གསུང་བ་རེད་ལ། དེ་ནས་སེམས་དེ་སེམས་ཀྱི་རང་བཞིན་འདྲེན་མཆོག་དཔལ་ལྡན་བླ་མའི་ཐུགས་ཟེར། ད་དཔལ་ལྡན་བླ་མའི་ཐུགས་ཀྱི་མན་ངག་གི་བྱུང་བ་ནི་དེ་ཡང་དེ་ག་རང་རེད་གསུངས། དེ་ནས་ད་དེ་ལྟ་བུ་སྒོམ་ནས་དེ་ལྟ་བུ་དེ་ད་ལྟ་འདི་རུ་སོང་ན། འདྲེན་མཆོག་དཔལ་ལྡན་བླ་མའི་ཐུགས། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་དགོངས་པ་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དམ་པའི་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་སུ་ལ་སྐབས་སྐབས་ལ་ཆོས་ཀྱི་དབྱིངས་གསུངས་ཡོད་རེད། སྐབས་སྐབས་ལ་སྟོང་པ་ཉིད་གསུངས་ཡོད་རེད། སྐབས་སྐབས་ལ་གང་ཟག་གི་བདག་མེད་པ་གསུངས་ཡོད་རེད། སྐབས་སྐབས་ལ་ཆོས་ཀྱི་བདག་མེད་པ་གསུངས་ཡོད་རེད། ད་དེ་ལྟ་བུ་གསུངས་ཡོད་པ་རེད། དེ་སྐབས་སྐབས་ལ་བདེ་བར་གཤེགས་པའི་སྙིང་པོ་ཡང་གསུངས་ཡོད་རེད་ལ། དེའི་གི་ཐུགས་ཀྱི་གཏད་སོ་འདྲ་པོ་དེ་ག་འདི་ལ་དགོངས་ཀྱི་ཡོད་རེད་ཟེར་ན། ང་རང་ཚོའི་སེམས་ཀྱི་གནས་ལུགས་མ་བཅོས་པ་དེ་ལ་དགོངས་ནས་གསུང་གི་ཡོད་རེད་ལ། དེའི་ཕྱིར་ན་དཔལ་ལྡན་བླ་མའི་ཐུགས། དུས་གསུམ་སངས་རྒྱས་ཀྱི་དགོངས་པ། དེ་ཙམ་དུ་ཡང་མ་ཟད། ད་ལྟ་ད་ང་རང་ཚོ་ད་ཏེ་ལོ་དང་ནཱ་རོ་ནས་མར་པ་དང་མི་ལ་རས་པ་ནས་བརྒྱུད་པའི་བཀའ་བརྒྱུད་པའི་དབང་དུ་བྱས་ན་ཆོས་སྐུ་ཕྱག་རྒྱ་ཆེན་པོ་ཡང་ཟེར། ད་དེ་ལྟ་བུའི་སེམས་ཀྱི་གནས་ལུགས་ཀྱི་ངོ་བོ་དེ་སྐྱོང་ན་ཆོས་སྐུ་ཕྱག་རྒྱ་ཆེན་པོ་ཡང་དེ་ལ་གསུང་གི་ཡོད་རེད། དེ་བཞིན་དུ་དགའ་རབ་རྡོ་རྗེ་ལ་སོགས་པ་ནས་བརྒྱུད་པའི་དེ་ནས་སྔ་འགྱུར་རྙིང་མ་བའི་དགོངས་པ་ལྟར་གྱི་དབང་དུ་བྱས་ན་འོད་གསལ་རྫོགས་པ་ཆེན་པོ་ཡང་ཟེར། དེ་ནས་ད་དེའི་གི་རྩ་བ་དེ་ད་སྒོམ་པའི་གི་ཐབས་འདྲ་པོ་ཐ་དད་པ་གསུངས་ཡོད་པ་རེད་ལ། ཕྱག་རྒྱ་ཆེན་པོ་སྒོམ་པའི་གི་ཐབས་དང་རྫོགས་པ་ཆེན་པོ་སྒོམ་པའི་གི་ཐབས་གསུངས་ཡོད་པ་རེད། གསུངས་ཡོད་པ་རེད། དེ་ཡིན་ན་ཡང་གནད་འགག་ངོ་མ་དེ་ག་ན་ཐུག་གི་ཡོད་པ་རེད་ཟེར་ན། དེ་ནི་སེམས་ཀྱི་གནས་ལུགས་ངོ་བོ་སྟོང་ལ་རང་བཞིན་གསལ་བ། ད་དེའི་གི་ངོ་བོ་དེ་སྐྱོང་ཐུབ་ན་དེ་ནི་དེའི་གི་གནས་ལུགས་དེ་ལ་གོ་གི་ཡོད་རེད། དེ་ནས་ད་དེ་བཞིན་དུ་ད་ལྟ་འབྲོག་མི་ལོ་ཙཱ་བ་དང་། དེ་ནས་དེ་ནས་རིམ་པ་བཞིན་དུ་ལ་བརྒྱུད་པ་ས་ཆེན་ཀུན་དགའ་སྙིང་པོ་ལ་སོགས་པ་ས་སྐྱ་གོང་མ་རྣམ་ལྔ་ནས་བརྒྱུད་པ་ལམ་འབྲས་བུ་དང་བཅས་པ་ཡང་ཟེར། དེ་བཞིན་དུ་ད་ལྟ་བཀའ་གདམས་གསར་རྙིང་གི་དབང་དུ་བྱས་ན། དེ་ནས་ད་བཀའ་གདམས་རྙིང་མ་གི་དབང་དུ་བྱས་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ལ་སོགས་པ་ནས་རིམ་པ་བཞིན་དུ་ལ་བརྒྱུད་པ་བཅས་དང་། དེ་ནས་བཀའ་གདམས་གསར་མ་གི་དབང་དུ་བྱས་ན་རྗེ་རིན་པོ་ཆེ་བློ་བཟང་གྲགས་པ་ལ་སོགས་པ་རྗེ་ཡབ་སྲས་གསུམ་ནས་བརྒྱུད་པ་དེ་སྟོང་ཉིད་སྙིང་རྗེ་ཡང་ཟེར། ད་མདོར་ན་མིང་འདོགས་སྣ་ཚོགས་ཡོད་ན་ཡང་། དེ་ནི་མིང་བཏགས་ཚུལ་དེ་སྟོང་པ་ཉིད། ཕྱག་རྒྱ་ཆེན་པོ། རྫོགས་པ་ཆེན་པོ། ལམ་འབྲས། ད་དེ་འདྲ་གསུང་གི་ཡོད་རེད། ཡོད་རེད་དེ་ཡོད་ན་ཡང་མཛུབ་མོ་བཙུགས་ས་དེ་ག་རང་རེད། དེ་ནི་མཛུབ་མོ་བཙུགས་ས་དེ་ག་འདི་རེད་ཟེར་ན་སེམས་ཀྱི་གནས་ལུགས་ངོ་ཤེས་པའི་ངོ་བོ་དེ་ག་རང་གི་གནས་སྟངས་དེ་ལ་གོ་བ་རེད། དེ་ནས་ད་དེ་ལ་སོང་ན་དེས་ན་དཔལ་རང་བྱུང་ཞབས་ཀྱིས། རེད་ཟེར། ད་ཁ་སང་ང་རང་ཚོ་ལུང་འདྲེན་ཅིག་ཞུས་པ་རེད་ལ། ཕྱག་ཆེན་སྨོན་ལམ་གྱི་ལུང་འདྲེན་ཞུས་པ་རེད། རྒྱལ་དབང་ཀརྨ་པ་སྐུ་ཕྲེང་གསུམ་པ་རང་བྱུང་རྡོ་རྗེ་གི་ལུང་འདྲེན་ཅིག་ཞུས་པ་རེད། དེ་ཕྱག་ཆེན་སྨོན་ལམ་གྱི་ནང་ནས་གསུངས་ཡོད་པ་རེད། དེ་རིང་སྐབས་འདི་ནང་ལ་ལུང་འདྲེན་ཅིག་གསུངས་ཡོད་པ་རེད་ལ། དེ་ནི་དེ་དེ་བཞིན་གཤེགས་པའི་སྙིང་པོ་བསྟན་པའི་ནང་དུ་གསུངས་ཡོད་པ་རེད། རང་བྱུང་རྡོ་རྗེ་གི་བསྟན་བཅོས་གཞུང་ཆུང་གཉིས་ཟེར་ཡོད་པ་རེད་ལ། དེའི་ནང་ནས་དེ་བཞིན་གཤེགས་པའི་སྙིང་པོ་བསྟན་པའི་ནང་དུ་གསུངས་ཡོད་པ་རེད་ལ། དེ་འདི་ནང་ལ་ལུང་འདྲེན་གནང་ནས། ཐམས་ཅད་བདེན་མིན་རྫུན་མིན་ཏེ། ཆུ་ཟླ་བཞིན་དུ་མཁས་རྣམས་འདོད། ཐམས་ཅད་ཆོས་ཐམས་ཅད་བདེན་པར་གྲུབ་པ་ཡང་ཡོད་མ་རེད། ཆོས་ཐམས་ཅད་རྩ་བ་ནས་མེད་པའི་སྟོང་ཉིད་ཅི་ཡང་མེད་པ་ཡང་མ་རེད། རྫུན་པ་ཡང་མ་ཡིན་ཏེ། དཔེར་ན། ཆུ་ནང་གི་ཟླ་བ་ལྟ་བུ། ཆུ་ནང་གི་ནམ་མཁའི་ཟླ་བ་དེ་གི་གཟུགས་བརྙན་དེ་ཆུ་ནང་ལ་ཤར་ཡོང་སྐབས་སུ་ལ། ཆུ་ནང་ལ་ཟླ་བ་མཐོང་གི་ཡོད་རེད་ལ། དེ་ན་ཟླ་བ་རྩ་ནས་ཡོད་མ་རེད། ཆུ་ཡི་ནང་དུ་ཟླ་བ་ཡོད་མ་རེད། ཡོད་མ་རེད་དེ་ཟླ་བ་དངོས་སུ་མཐོང་གི་རེད་ལ། མཐོང་བ་བཞིན་དུ་དོན་ལ་གྲུབ་ཡོད་མ་རེད། དེ་བཞིན་དུ་འཇིག་རྟེན་གྱི་ཁམས་ན་ཡོད་པའི་ཕྱི་གི་སྣང་བ་དང་ནང་གི་སེམས་ལ་སོགས་པ་ཐམས་ཅད་ཆུ་ཟླ་བཞིན་དུ་ཡིན་ཟེར་ནས་མཁས་པ་རྣམས་ཀྱིས་འདོད་པ་རེད། ད་དེ་མཁས་པས་ཀྱིས་བཤད་པའི་ཚུལ་དུ། ང་རང་ཚོ་སྒོམ་པའི་ཉམས་སུ་མྱོང་བ་གི་ཚུལ་དེ་ག་འདྲ་རེད་ཟེར་ན། ཐ་མལ་ཤེས་པ་འདི་ཉིད་ལ་ཟེར། ཐ་མལ་གྱི་ཤེས་པ་ཟེར། ཐ་མལ་གྱི་ཤེས་པ་ཟེར་མཁན་དེ་ལ་སྤྱིར་བཏང་གི་གོ་ཚུལ་རྣམ་པ་གཉིས་ཡོད་རེད། ཐ་མལ་གྱི་ཤེས་པ་ཟེར་དུས་ཅི་ཡང་བདག་པོ་མ་བརྒྱབ་པ། ཉོན་མོངས་པ་འདོད་ཆགས་ཀྱི་དབང་དུ་ཤོར། ཞེ་སྡང་གི་དབང་དུ་ཤོར། ང་རྒྱལ་གྱི་དབང་དུ་ཤོར་སོང་བ་གི་ཐ་མལ་གྱི་ཤེས་པ་ལ་ཟེར་གི་ཡོད་རེད་པས་ཟེར་ན་དེ་གསུང་གི་ཡོད་མ་རེད། དེའི་གི་ཉོན་མོངས་པའི་གི་རྣམ་པ་མ་ཡིན་པ། སེམས་ཁོ་རང་གི་ངོ་བོ་བཟོ་བཅོས་གང་ཡང་མ་བྱས་པ། བཟོ་བཅོས་གང་ཡང་མ་བྱས་པ། མེད་པ་ལ་ཡོད་བསམ་ནས་བཟོ་བཅོས་བྱས་པ་མ་ཡིན་པ། ཡོད་པ་ལ་མེད་བསམ་ནས་བཟོ་བཅོས་བྱས་པ་མ་ཡིན་པ། སེམས་ཁོ་རང་གི་ངོ་བོ་གསལ་བ། ད་གོང་དུ་བཤད་པ་ལྟ་བུའི་གསལ་ལེ་བ་ལེ་ཧྲིག་གེ་བ། ཅི་ཤར་འདི་ཤར། ཅི་དགའ་འདི་དགའ་མེད་པ། དེའི་གི་ངོ་བོ་དེ་ལ་བཟོ་བཅོས་བྱས་ན། དེ་ནི་རྣམ་རྟོག་གི་རྗེས་སུ་འབྲང་གི་ཡོད་རེད་ལ། དེ་བཟོ་བཅོས་མ་བྱས་པ་ལ་ཐ་མལ་གྱི་ཤེས་པ་གསུང་གི་ཡོད་རེད། ད་དེ་བཀའ་བརྒྱུད་གོང་མ་ཐམས་ཅད་ཀྱི་མན་ངག་གི་ཚིག་རེད། ཐ་མལ་གྱི་ཤེས་པ་དང་གཉུག་མའི་ཤེས་པ་གསུང་གི་ཡོད་རེད། ད་དེ་ལ་མིང་དེ་འདྲའི་གི་བཏགས་གནང་གི་ཡོད་རེད་ལ། དེ་ཉམས་མྱོང་གི་སྟེང་ནས་མིང་བཏགས་པ་རེད། དེའི་ཕྱིར་ན་ཐ་མལ་གྱི་ཤེས་པ་འདི་ཉིད་ལ། དེ་ནི་དེ་ཆོས་དབྱིངས་རྒྱལ་བའི་སྙིང་པོ་ཟེར། ཆོས་ཀྱི་དབྱིངས། དེ་ནི་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བདེ་བར་གཤེགས་པའི་སྙིང་པོ་ཟེར་མིང་བཏགས་ས་དེ་ད་དེ་ག་རང་གི་སྟེང་ནས་ཡོད་རེད་ལ། དེ་ང་རང་ཚོ་གི་ཉམས་སུ་མྱོང་དགོས་ཀྱི་ཡོད་རེད། དེ་ངོ་ཤེས་དགོས་ཀྱི་ཡོད་རེད། ད་དེ་འདྲ་སོང་། དེ་ནས་ད་དེ་ལ། ཞེས་གསུངས་པ་ལྟར། ཐད་ཀར་གང་ཤར་བཟོ་བཅོས་མ་བྱས་པར་རང་བབས་སུ་བཞག་ཟེར་ལ། དེ་ནས་ད་དེ་ལ་སྤྱིར་བཏང་གི་ཐད་ཀར་ཟེར་མཁན་དེ་ལ་ཡང་དེ་ཉམས་མྱོང་ཐུན་མོང་མ་ཡིན་པའི་ཚིག་རེད་ལ། དེ་ནས་ཉམས་མྱོང་ཐུན་མོང་མ་ཡིན་པའི་ཚིག་ཡིན་པའི་རྒྱུ་མཚན་དེ། གནས་ལུགས་ལ་ཐོས་བསམ་བྱེད་པའི་སྐབས་སུ། སེམས་ལ་རྗེས་དེད་ནས། ཨོ། ང་ལ་རྣམ་རྟོག་ཅིག་སྐྱེ་གི་འདུག་རྣམ་རྟོག་དེ་ཡ་དེ་རྗེས་ལ་ཡང་རྣམ་རྟོག་དེ་འདྲ་ཅིག་སྐྱེ་གི་འདུག་ད་དེ་རྗེས་ལ་ང་རང་ཞེ་སྡང་གི་རྣམ་རྟོག་ཅིག་སྐྱེ་གི་འདུག་དེ་རྗེས་ལ་ང་ལ་ང་རྒྱལ་གྱི་རྣམ་རྟོག་ཅིག་སྐྱེ་གི་འདུག་དེ་འདྲའི་གི་རྗེས་དེད་བསྡད་ན་ད་དེ་ལ་རྗེས་འདེད་ཟེར་གི་རེད་ལ། དེ་རྗེས་འདེད་ཟེར་ན་རྟོགས་ཡ་ཡོད་མ་རེད། ད་འོ་ན་ག་རེ་བྱས་ནས་ཉམས་སུ་མྱོང་དགོས་ཀྱི་རེད་ཟེར་ན། ཐད་ཀ་ཐད་ཀ་ཟེར་གི་དེ། ད་ལྟ་ད་ལྟའི་ཐད་ཀ་ད་ལྟའི་ཤེས་པ་དེ་ལ་ད་ལྟ་བ་ཐད་ཀ་ལ་སྐྱོང་ན། དེ་ནི་དེའི་གི་ཁོ་རང་གཞན་པའི་གི་གནས་སྟངས་དེ་དེའི་སྟེང་དུ་ཡོད་རེད་ལ། དེའི་ཕྱིར་ན་ཐད་ཀར་ཟེར། གང་ཤར་ཟེར། ཐད་ཀར་ལ་སྐྱེ་ཡོང་དུས་དེ་ལ་བཟང་པོའི་གི་རྣམ་པར་རྟོག་པ་ཅིག་སྐྱེས་ན་ཡང་ཐད་ཀར། ངན་པའི་རྣམ་པར་རྟོག་པ་ཅིག་སྐྱེས་ན་ཡང་ཐད་ཀར། བཟོ་བཅོས་མ་བྱས་པ་ཟེར་དུས། དེ་སྟོང་པ་ཉིད་རེད་བསམ་ནས་ཚིག་གི་ལྷན་པ་བརྒྱབ་ནས་བཟོས་བཞག་པ་མ་ཡིན་པ། གསལ་བ་རེད་བསམ་ནས་ཚིག་གི་ལྷན་པ་བརྒྱབ་ནས་བཟོས་བཞག་པ་མ་ཡིན་པ། ཁོ་རང་གི་ངོ་བོ་ག་འདྲས་འདུག་པ་དེ། དེ་གི་ངོ་བོ་དེ་བཟོ་བཅོས་མ་བྱས་པར་རང་བབས་སུ་བཞག་གསུངས་ཏེ། དེ་གི་ངོ་བོ་དེ་དེ་ནི་མ་བཅོས་པ་ལ་དེ་ག་རང་ལ་མཉམ་པར་བཞག་དགོས་ཀྱི་རེད། དེ་འདྲ་གསུངས། དེ་ནས་ད་དེ་རང་བབས་སུ་བཞག་གསུངས་པ་རེད་ལ། ད་དེ་ལ་དེ་ནི་ཀུ་སུ་ལ་ཡི་འཇོག་སྒོམ་ཟེར། སྤྲོས་མེད་ཀྱི་སྤྱོད་པའི་གི་དེ་ནི་ཉམས་སུ་སྐྱོང་བའི་ཐབས་ཁྱད་པར་ཅན་དེ་ད་དེ་ཀུ་སུ་ལ་ཡི་འཇོག་སྒོམ་ཞུ་གི་ཡོད་རེད། དེ་ནས་ད་དེ་ལ་མང་པོ་མང་པོ་ཞུས་ན། དེ་ནས་དོན་གྱི་འབྲས་བུ་དེ་ཚིག་གི་ལོ་མས་སྒྲིབ་ཟེར། དེ་ནི་ཐུན་མོང་ཡིན་པ་དེ་ནི་མང་པོ་མང་པོ་ཞུས་ན་ཇེ་ཁག་ཇེ་ཁག་ཇེ་ཁག་ལ་འགྲོ་རྒྱུ་གི་ཉེན་ཁ་ཡོད་རེད་ལ། དེ་ནི་ད་དེ་རིང་དེ་ཙམ་ཞུ། དེ་ནི་གཙོ་བོ་དེ་ག་རེ་དགོས་ཀྱི་རེད་ཟེར་ན། དེ་ནི་ད་ལྟ་ད་དང་པོ་ལ་གང་ཞུས་པ་རེད་ཟེར་ན། དམ་པའི་ཆོས་ལ་ཡིད་ཆེས་དང་དད་པ་དང་མོས་གུས་དངོས་གནས་ཀྱི་དེ་ནི་མན་ངག་ཁྱད་པར་ཅན་གྱི་རྟོགས་རྒྱུ་ཡོད་རེད་བསམ་པའི་གི་ཡིད་ཆེས་དེ་གལ་ཆེ་གི་ཡོད་པ་གཅིག་དང་། དེ་ནི་ད་ལྟ་མཉམ་པར་བཞག་པའི་སྐབས་སུ་ལ་སེམས་ཀྱི་ངོ་བོ་ལ་བཟོ་བཅོས་མ་བྱས་པར་མཉམ་པར་བཞག་པ་དེ་གལ་ཆེ་གི་ཡོད་རེད་ལ། དེ་ནི་དེ་རིང་གི་ཆོས་ནི་དེ་ཙམ་ཟེར་སོང་། དེ་ནས་ད་དེ་ལ་དེ་དོན་གྱི་འབྲས་བུ་དེ་ཚིག་གི་ལོ་མས་འགྲིབ་ཟེར་ན། དཔེར་ན་ཤིང་སྡོང་ཆེན་པོ་གཅིག་ལ་འབྲས་བུ་ཡག་པོ་གཅིག་ཡོད་ན་ཡང་ལོ་མ་མང་པོ་སྐྱེས་སོང་ན་དེ་འབྲས་བུ་དེ་ག་པར་འདུག་ཧ་གོ་གི་མ་རེད་པ། དེ་ཚིག་མང་པོ་ལབ་ན་དེ་ནས་དེའི་འབྲས་བུ་ངོ་མ་དེ་ག་ན་འདུག་འགྲིབ་འགྲོ། ཡ། དེ་ནས་སྨོན་ལམ་རྒྱག་པའི་སྐབས་སུ་ཁྱེད་རྣམ་པ་གང་ག་ལ་དང་པོ་སྔ་དྲོ་བདེ་ལེགས་ཞུ་གི་ཡིན་ལ། དེ་ནས་དེའི་རྗེས་སུ་ད་ད་ལྟ་སྤྱིར་དུ་ང་རང་གི་ད་ལྟ་ཆོས་བཤད་རྒྱུ་གི་གོ་སྐབས་ཐོབ་པ་དཔེ་དགའ་བོ་བྱུང་ལ། དེའི་ནང་ནས་དམིགས་བསལ་དུ་ད་ད་ལྟ་ཁྲིད་ཟབ་མོ་ཞུ་རྒྱུ་གི་གོ་སྐབས་བྱུང་བ་ལ་དཔེ་དགའ་བོ་བྱུང་། ག་རེ་རེད་ཟེར་ན། ད་དེ་གའི་དངོས་གནས་ང་རང་གི་སེམས་ཀྱི་གཏིང་ནས་སྤོབས་པ་འདྲ་པོ་དང་། ད་ང་རང་གི་སེམས་ཀྱི་གཏིང་ནས་ཡིད་ཆེས་འདྲ་པོ་ཅིག་བྱེད་དུས་རྒྱ་ལ། དེ་ནས་སྤྱིར་དུ་ང་རང་གི་ཁྱེད་ཚོ་ངན་སོང་ལ་གཏོང་གི་མ་རེད་ཟེར་མཁན་འདྲ་པོ་དང་། ཁྱེད་ཚོ་སྡུག་པོ་ཡོང་གི་མ་རེད། ང་རང་གིས་སྐྱབས་ཐུབ་ཀྱི་རེད་ཟེར་ན་སྐྱག་རྫུན་རེད། ང་རང་ལ་དེ་འདྲའི་གི་ནུས་པ་དང་བྱིན་རླབས་དང་ཐུགས་རྗེ་གང་ཡང་ཡོད་མ་རེད། མ་རེད་དེ། ཡིན་ན་ཡང་ང་རང་གིས་བཤད་པའི་ཆོས་དེ་ད་ཀྱེ་སྤྱིར་དུ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གདམས་ངག་དེའི་ནང་ནས་དམིགས་བསལ་དུ་བླ་མ་སྐྱེས་ཆེན་དམ་པ་གོང་མ་ཐམས་ཅད་ཀྱིས་བྱིན་གྱིས་བརླབས་པའི་གདམས་ངག་ཡིན་པའི་ཕྱིར་ན། ད་དེའི་གི་དེ་ངའི་སློབ་མ་ཚོ་ལ་བཤད་ན། དེའི་གི་ཆོས་དེ་གི་སློབ་མ་ཚོ་བསླུ་གི་རེད་བསམ་པ་གི་དོགས་པ་འདྲ་པོ་ཡོད་མ་རེད་ལ། དེ་གི་དངོས་གནས་ད་སོ་སོའི་མོས་པ་དང་མཐུན་པ་ཉམས་ལེན་བྱས་ན་ཕན་ཐོགས་གི་རེད་བསམ་པའི་གི་ཡིད་ཆེས་འདྲ་པོ་ཡོད་ལ། དེ་ཕྱིར་ན་ཁྱེད་རྣམ་པ་གང་ག་ད་རེས་ང་རང་གི་ཆོས་བཤད་རྒྱུ་གི་གོ་སྐབས་ཐོབ་པ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་ནས་དེའི་རྗེས་སུ་ང་རང་གིས་ད་ལྟ་དུས་རྒྱུན་ལྟར་དུ་རྡོ་རྗེ་འཆང་དྲན་གསོལ་འདེབས་དེ། དེ་ནས་ད་ད་ལྟ་བསྐྱར་དུ་མན་ངག་གི་ཁྲིད་ཡིག་འདི་ལ་པཎྜི་ཏ་ཡི་དཔྱད་སྒོམ་དང་ཀུ་སུ་ལ་ཡི་འཇོག་སྒོམ་རྣམ་པ་གཉིས་ཡོད་པའི་ནང་ནས། ད་ཁ་སང་ཉི་མ་སྔོན་མ་ལ་པཎྜི་ཏ་ཡི་དཔྱད་སྒོམ་ཞུས། ད་དེའི་རྗེས་སུ་ཁ་སང་གི་སྐབས་སུ་ཀུ་སུ་ལ་ཡི་འཇོག་སྒོམ་ཞུས་ནས། དེ་ནས་དེ་ཀུ་སུ་ལ་ཡི་འཇོག་སྒོམ་དེ་ད་བསྐྱར་དུ་ཆོས་ལུགས་ཐམས་ཅད་ཀྱི་སྙིང་པོ་འདྲ་པོ། དེ་ནས་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་དང་ལམ་འབྲས་དང་། དེ་ནས་སྟོང་ཉིད་ཀྱི་སྐོར་ཆ་ཚང་གི་སྙིང་པོ་འདྲ་པོ་ཡིན་པའི་ལོ་རྒྱུས་དེ་འདྲའི་ཞུས་པ་རེད་ལ། དེ་ནས་ད་དེ་ལ་ད་དེ་དེ་ནས་ད་གདམས་ངག་དེ་བསྐྱར་དུ་ཐོབ་དགོས་ཀྱི་ཡོད་རེད་ལ། གདམས་ངག་དེ་ཐོབ་པའི་སྐབས་ལ་ཐོབ་ནས་ག་འདྲ་དགོས་ཀྱི་ཡོད་རེད་ཟེར་ན། དེ་ནས་སྒོམ་གྱི་བདག་པོ་མེད་པ་ཟེར། སྒོམ་ཡག་པོ་ཅིག་རྒྱུད་ལ་སྐྱེས་ན་བདག་པོ་མ་བརྒྱབ་ན་དེ་རིམ་པས་རིམ་པས་ཀྱི་ཡང་དེ་ནས་སྔོན་མ་གི་གོམས་གཤིས་ངན་པ་གི་སྟེང་དུ་ཚུར་ཤོར་འགྲོ་གི་ཡོད་རེད་ལ། དེ་ནས་རྒྱུ་མཚན་དེའི་ཕྱིར་ན་སྒོམ་བརྒྱབ་ནས་སྒོམ་གྱི་ཉམས་མྱོང་དེ་ཁྲིད་ཞུས་ནས་དེ་ནས་ཡིན་གཅིག་མིན་གཅིག་དེ་སྒོམ་དེ་ཉམས་སུ་ལེན་དགོས་ཀྱི་ཡོད་རེད། དེ་ནས་ད་དེ་ལ་ཡང་ཉམས་སུ་ལེན་ཚུལ་གྱི་དབང་དུ་བྱས་ན། ད་བཀའ་བརྒྱུད་གོང་མ་གི་དབང་དུ་བྱས་ན་བཀའ་བརྒྱུད་གོང་མ་རྣམ་པ་གསུམ། མར་པ། ལོ་ཙཱ་བ། མི་ལ་རས་པ། སྒམ་པོ་པ་དེ་རྣམ་པ་གསུམ་བྱོན་པ་རེད་ལ། དེ་ནས་ཁོང་རྣམ་པ་གསུམ་གྱི་ སྐུ་ཚེ་གི་འགྲོ་སྟངས་འདྲ་པོ་དང་སྐུ་ཚེ་གི་གནས་སྟངས་འདྲ་པོ་དེ་མ་འདྲ་བ་མ་འདྲ་བ་གསུམ་བྱུང་བ་རེད། དེ་ང་རང་ཚོ་ཆོས་སྒོ་ལ་ཞུགས་པའི་སློབ་མ་ཚོས་ཀྱི་དཔེ་འདྲ་པོ་དེ་གནང་ཡོད་རེད་ལ། དཔེ་འདྲ་པོ་ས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 ོ་ལ་གནང་བ་རེད་ལ། ད་སོ་སོའི་གི་ལས་དང་སྐལ་བ་དང་འཚམས་པ། ཆོས་ཉམས་སུ་ལེན་པའི་གི་ཚུལ་འདྲ་པོ་ག་འདྲས་དགོས་ཀྱི་ཡོད་པ་དེ་བསྟན་གནང་བ་རེད་ལ། དེ་ནས་དེའི་ནང་ནས་ད་སྒམ་པོ་པ་ཟླ་འོད་གཞོན་ནུ་འདྲ་པོ་ཅིག་ཡིན་ན། ཁོང་གི་སྐུ་ཚེ་དེ་དང་པོ་རབ་ཏུ་བྱུང་བའི་རྣམ་པ་རབ་ཏུ་བྱུང་བ་གནང་། རབ་ཏུ་བྱུང་ནས་དེ་ནས་ད་གཙུག་ལག་ཁང་དང་དགེ་འདུན་གྱི་སྡེ་སྐྱོང་། དེ་ནས་དེ་ལ་བརྟེན་ནས་དེའི་གི་ཕྱག་ལས་དེ་གནང་བཞིན་པ་ལ། དེ་ནས་ཕྱག་རྒྱ་ཆེན་པོ་སེམས་ཉིད་ཀྱི་གནས་ལུགས་ཀྱི་ངོ་བོ་དེ་སྐྱོང་པ་ལ་བརྟེན་ནས། དེ་ནས་ད་ཀྱི་གྲུབ་པའི་རྒྱལ་ས་ལ་ཕེབས་པ། དེ་འདྲའི་ཀྱི་ཁོང་རབ་བྱུང་གི་རྣམ་པ་ལ་བརྟེན་ནས་བྱོན་པ་དེ་རེད། དེ་ནས་ད་ང་རང་ཚོ་དམ་པའི་ཆོས་སྒྲུབ་མཁན་གྱི་སློབ་མ་ཚོ་ཡིན་ན་ཡང་ཁ་ཤས་ལ་ད་དེ་ལྟ་བུའི་མོས་པ་ཡོད་པ་དང་། དེ་ནས་ད་དེ་ང་རང་གི་མི་ཚེ་གི་གནས་སྟངས་དང་འཚམ་པ་ཡོང་གི་ཡོད་རེད་དེ། ཡིན་ན་ཡང་མང་ཆེ་ཤོས་དེ་ནས་ད་དེ་གི་དེ་ལྟ་བུ་ཐོབ་པའི་གི་གོ་སྐབས་འདྲ་པོ་ཞེ་དྲག་ཡོད་མ་རེད་ལ། དེ་མེད་ན་ད་ཁྱེད་རང་ཆོས་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་འདྲ་པོ་རེད་པས་ཟེར་ན་མ་རེད། ཆོས་ཉམས་སུ་ལེན་པའི་གི་གོ་སྐབས་ཡིན་གཅིག་མིན་གཅིག་རབ་ཏུ་བྱུང་དགོས་ཀྱི་རེད། རབ་ཏུ་བྱུང་མ་ཐུབ་ན་ཆོས་སྒྲུབ་ཐུབ་ཀྱི་མ་རེད་ཟེར་མཁན་ཡོད་མ་རེད། ཆོས་ཉམས་སུ་ལེན་ཐུབ་ཀྱི་ཡོད་རེད་ལ། དེ་ད་དང་པོ་བྱས། ད་གཉིས་པ་དེ་རྗེ་བཙུན་མི་ལ་རས་པ་ལྟ་བུ་དེ་རེད་ལ། རྗེ་བཙུན་མི་ལ་རས་པའི་གི་དམ་པའི་ཆོས་སྒྲུབ་གནང་ཉམས་ལེན་གནང་རེད། ཉམས་ལེན་གནང་བའི་སྐབས་སུ་ལ་དེ་ནི་སྐུ་ཚེ་གི་གནས་སྟངས་དེ་ག་འདྲས་ཀྱི་གནང་བ་རེད་ཟེར་ན། བྱ་བྲལ་སྤྲོས་མེད། དེ་ནས་ཟས་དང་གོས་དང་ནོར་དང་ལོངས་སྤྱོད་གང་ག་ལ་ཆགས་པ་དང་ཞེན་པ་སྤུ་ཙམ་མེད་པ་བྱས་ནས། དེ་ནས་བྲག་ཕུག་སྟོང་པ་གི་ནང་ལ་སྒོམ་བརྒྱབ་ནས། ཟས་ཐོབ་ན་ཡང་རུང་ཉམས་ལེན་བྱེད། ཟས་མ་ཐོབ་ན་ཡང་རུང་ཉམས་ལེན་གནང་། གོས་ཐོབ་ན་ཡང་རུང་། གོས་མ་ཐོབ་ན་ཡང་རུང་དེ་ཆོས་ཉམས་ལེན་གནང་ནས། དེ་ནས་བརྩོན་འགྲུས་གནང་ནས་མཐར་ཐུག་གི་འབྲས་བུ་དེ་ད་གྲུབ་པ་ཆེན་པོའི་གོ་འཕང་ལ་གཤེགས་པ་རེད་ལ། དེ་ལྟ་བུ་བྱེད་པའི་གི་དེ་ལྟ་བུ་བྱེད་པའི་གི་སྐལ་བ་དང་ལྡན་པ་བྱུང་ན་སྐལ་བ་བཟང་པོ་ཡིན་པ། དེ་ལྟ་བུ་བྱེད་མ་ཐུབ་ན་ཡང་ཚུགས་ཙམ་ཚུགས་ཙམ་བྱེད་ཐུབ་ན་ཡང་སྐལ་བ་བཟང་པོ། སྐལ་བ་བཟང་པོ་རེད་དེ། ཡིན་ན་ཡང་མི་ཆ་ཚང་གི་དེ་འདྲའི་ཐོབ་གི་རེད་པས་ཟེར་ན་ཐོབ་གི་བྱེད་པའི་གི་གོ་སྐབས་འདྲ་པོ་ཡོད་མ་རེད་ལ། དེ་ལྟ་བུའི་གོ་སྐབས་མེད་ན་ཡང་ཡང་ཁྱེད་རང་ཆོས་སྒྲུབ་ཐུབ་གི་མ་རེད། ད་དེ་ལྟ་བུ་བྱེད་མ་ཐུབ་ན་ཁྱེད་རང་ཆོས་ཉམས་སུ་ལོན་པ་ལ་དོན་དག་འབྲས་བུ་ཞེ་དྲག་ཡོད་མ་རེད་ཟེར་ན། དེ་འདྲས་རེད་པས་ཟེར་ན་མ་རེད། ཆོས་ཉམས་སུ་ལེན་པ་དེ་དེ་ག་འདྲས་བྱས་ན་ཡང་ཆོས་ཉམས་སུ་ལེན་ཐུབ་ཀྱི་ཡོད་རེད། དེ་ནས་ད་དེ་བཞིན་དུ་མར་པ་ལོ་ཙཱ་བ་ལྟ་བུ་ཅིག་ཡིན་ན་ཡང་སྐུ་ཚེ་གི་གནས་སྟངས་དེ་ཁ་ཁ་འདྲ་བོ། དཔེ་འདྲ་བོ་དེ་ཁ་ཁ་འདྲ་བོ་གནང་ཡོད་རེད་ལ། དེ་ནས་དེ་ཁོང་ལ་ལྕམ་ཡོད་པ། སྲས་ཡོད་པ། རྒྱུ་ནོར་ལོངས་སྤྱོད་ཡོད་པ། ད་དེ་འདྲས་རེད་དེ། ཡིན་ན་ཡང་ཁོང་གིས་དམ་པའི་ཆོས་ལ་བརྩོན་འགྲུས་གནང་། དེ་ནས་དང་པོ་ཐོས་བསམ་གནང་། དེ་ནས་ཉམས་ལེན་གནང་། དེ་ནས་ད་དེ་ལྟ་བུ་གནང་བ་ལ་བརྟེན་ནས། དེ་ནས་གྲུབ་པ་ཐོབ་ནས་ད་བཀའ་བརྒྱུད་པའི་དམ་པའི་ཆོས་འབྱུང་སའི་གི་ཆུ་མགོ་འདྲ་པོ་ད་དེ་འདྲས། ཆུ་མིག་གི་མགོ། ཆུ་དང་པོ་བབས་ས། ཆུ་མིག་ཆུ་མིག་འདྲ་པོ། ཆུ་མིག་འདྲ་པོ་ད་དེ་འདྲས་བྱུང་བ་རེད་ལ། ཆུ་མིག་དང་པོ་འདྲ་པོ་དེ་འདྲས་བྱུང་བ་རེད་ལ། དེ་ནས་ད་དེ་ལྟ་བུ་ད་ཡང་ད་ང་རང་ཚོ་སྤྱི་བཏང་གི་ཁྱིམ་ནང་ནས། དེ་ནས་དཔལ་འབྱོར་ལོངས་སྤྱོད་ཀྱི་འདུ་འགོད་བྱེད་བཞིན་དུ་ལ་ཆོས་ཉམས་ལེན་བྱས་ན་ཡང་འགྲིག་གི་ཡོད་རེད། མར་པ་ལོ་ཙཱ་བ་ལྟ་བུའི་གི་རྟོགས་པ་མཐོན་པོ་དང་ཁྱད་པར་ཅན་ཡོང་ཐུབ་ན་ཡང་སྐལ་བ་བཟང་པོ་རེད་ལ། ཡོང་མ་ཐུབ་ན་ཡང་ད་དེ་ལ་ང་རང་ཚོས་དམ་པའི་ཆོས་ཉམས་སུ་བླངས་ན། ཆོས་ག་ཚོད་ཐུབ་ཐུབ་ཀྱིས་ཉམས་སུ་བླངས་ན་དེ་ཡང་དཔེ་སྐལ་བ་བཟང་པོ་ཁོ་ན་ཡིན་པའི་ཕྱིར་ན། དེ་ནས་ད་དེ་མར་པ་ལོ་ཙཱ་བ། མི་ལ་རས་པ། སྒམ་པོ་པ། གང་དེ་ལ་དཔེ་བལྟས་ནས་ཆོས་ཉམས་ལེན་བྱས་ན་ཡང་འགྲིག་གི་ཡོད་རེད། དེ་ནས་ད་དེ་ལྟར་དུ་རྒྱ་གར་འཕགས་པའི་ཡུལ་དུ་ལ་དམ་པའི་ཆོས་དར་བའི་སྐབས་སུ་ལ་ཡང་ད་ལྟ་རྒྱ་གར་གྱི་གྲུབ་ཐོབ་84་ཟེར་བྱོན་པ་རེད་ལ། དེ་ཡང་ཕོ་གྲུབ་པ་ཐོབ་པ་དང་མོ་གྲུབ་པ་ཐོབ་པ་ད་དེ་འདྲའི་མང་པོ་བྱོན་པ་རེད་ལ། དེ་ནས་དེ་རྣམ་པ་ཡང་གྲུབ་ཐོབ་84་དེ་སྐུ་ཚེ་གི་གནས་སྟངས་མ་འདྲ་བ་མ་འདྲ་བ་དེ་འདྲའི་གནང་ཡོད་པ་རེད་ལ། དེ་ནས་དེ་གི་སྐུ་ཚེ་གི་གནས་སྟངས་མ་འདྲ་བ་མ་འདྲ་བ་ལ་བརྟེན་ནས་ད་སོ་སོའི་གི་འཚོ་བའི་གནས་སྟངས་དེ་དང་བསྟུན་ནས་ཆོས་ཉམས་ལེན་བྱེད་པའི་སྐབས་སུ་ལ་གྲུབ་པ་ཐོབ་པ་བྱུང་ཡོད་རེད། དེ་ཡང་དཔེར་ན། དེ་ནས་རྒྱལ་པོ་ཨིནྡྲ་བྷུ་ཏི་ལྟ་བུ་ཡང་བྱོན་པ་རེད། རྒྱ་གར་གྱི་གྲུབ་ཐོབ་ཀྱི་ནང་རྒྱལ་པོ་ཨིནྡྲ་བོ་དྷི་ཟེར་ཡོད་རེད། རྒྱལ་པོ་ཨིནྡྲ་བོ་དྷི་དེ་ཁོང་ད་དེ་སྐབས་ལ་ཡུལ་ཁམས་ལ་དབང་བསྒྱུར་བའི་རྒྱལ་པོ་ཆེན་པོ་ཅིག་ཁོང་ལ་དེ་སྐབས་སུ་ལ་དཔལ་འབྱོར་ལོངས་སྤྱོད་ཧ་ཅང་རྒྱས་པོ་ཡོད་པ། དེ་ནས་ལས་ཀ་ལས་འགན་མང་པོ་ཡོད་པ། ལས་འགན་མང་པོ་ཡོད་པ་ལ་བརྟེན་ནས་ཀྱི་བདེ་སྐྱིད་ཡང་ལོངས་སྤྱོད་དཔལ་འབྱོར་མང་པོ་ཡོད་པ། ད་དེ་འདྲའི་བྱུང་བ་རེད་དེ། ཡིན་ན་ཡང་དཔལ་འབྱོར་གྱིས་བསླུས་སོང་བ་འདྲ་པོ་ཡང་མ་ཡིན་པ། དེ་ནས་ལས་འགན་གྱིས་མནན་བསྡད་པ་འདྲ་པོ་ཡང་མ་ཡིན་པ། ད་ཁོ་རང་ལས་འགན་དེ་སྐྱོང་ནས་དེ་ནས་ཆོས་ཉམས་ལེན་གནང་། ཆོས་ཉམས་ལེན་གནང་བ་ལ་བརྟེན་ནས་ཁོང་གི་ལས་འགན་དེ་འཐུས་ཤོར་འགྲོ་བ་ཡང་མ་ཡིན་པ། ད་དེ་འདྲའི་གནང་ནས་ཆོས་ཉམས་ལེན་གནང་ནས་གྲུབ་པ་ཐོབ་པ་རྒྱལ་པོ་ཨིནྡྲ་བོ་དྷི་ལྟ་བུ་ཡང་བྱུང་ཡོད་པ་རེད། དེ་ནས་དཔེ་དེ་བཞིན་དུ་ད་ལྟ་ང་རང་ཚོ་ཆོས་ཉམས་ལེན་གནང་མཁན་ཁ་ཤས་དཔལ་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་པ་ཡང་ཡོད་རེད་ལ། དེ་ཡོད་ན་ཡང་དེ་སྤངས་ནས་ཉམས་སུ་ལེན་དགོས་ཀྱི་རེད་ཟེར་ན་ཡང་མ་རེད། དེ་དང་སྤང་འདོད་ན་ཡང་འགྲིག་གི་རེད་ལ། སྤང་མ་འདོད་ན་ཡང་དེ་དང་མཐུན་པ་ད་དེ་གོང་དུ་བཤད་པའི་གདམས་ངག་གི་ཉམས་ལེན་དེ་ཚོ་གནང་ན་འབྲས་བུ་ཐོབ་རྒྱུ་ཡོད་པ་ཅིག་རེད་ལ། དེ་ནས་དེ་བཞིན་དུ་ལ་གཉིས་པ་གི་དབང་དུ་བྱས་ན་དེ་ནས་མཁས་པ་ཆེན་པོ། དེ་ནས་པཎྜི་ཏ་ཆེན་པོ། དཔེར་ན་འཕགས་པ་ཀླུ་སྒྲུབ་ལྟ་བུ་ཅིག་ཡིན་ན། དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་དེ་དཔེ་མི་སྲིད་པའི། དེ་ནས་ཕྱི་རོལ་པ་དང་ནང་པའི་གྲུབ་མཐའ་གང་ག་ལ་མཁས་པ། དེ་ནས་དེ་མཁས་པ་ཙམ་དུ་ཡང་མ་ཟད་རིག་པ་རྣོན་པོ། རིག་པ་དེ་ཚོ་སྟོབས་ཆེན་པོ། དེ་ནས་དེ་ལ་བརྟེན་ནས་ཁོང་གིས་བསྟན་བཅོས་གསར་པ་མང་པོ་བརྩམས། ད་དེའི་སྐབས་སུ་ལ་ག་འདྲ་ཡོད་རེད་ཟེར་ན། རིག་པའི་གི་རྣོ་སོ་བསྟན་ནས་ད་ཕྱི་རོལ་པ་དང་ནང་པའི་གི་གྲུབ་མཐའ་དེ་ཚོ་དེ་ནས་རྩལ་འདྲེན། དེ་ལ་བརྟེན་ནས་ཆོས་ཡང་དག་པ་ག་འདྲ་རེད་འདུག་རྩད་གཅོད་གནང་། ད་དེ་འདྲ་གནང་གི་ཡོད་རེད་ལ། དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཟབ་མོ་སྟོང་པ་ཉིད་ཀྱི་སྐོར་ལས་བརྩམས་ཏེ་བསྟན་བཅོས་ཅིག་བརྩམས་ཡོང་དུས། དེ་ནས་དེའི་གི་རིག་པ་དེ་རྣོན་པོ་དང་རིག་པ་དེ་བརྟན་པོ་ཡོད་པ་ལ་བརྟེན་ནས། དེ་ནས་ནང་པ་སངས་རྒྱས་པ་ཐམས་ཅད་ཀྱིས་དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དགོངས་པ་དེ་ཁས་ལེན་པ་ཙམ་དུ་ཡང་མ་ཟད། ནང་པ་སངས་རྒྱས་པ་མ་ཡིན་པ་ཕྱི་རོལ་པའི་གྲུབ་མཐའ་སྨྲ་བ་དེ་འདྲས་ཡིན་ན་ཡང་། དེ་ནས་ཁོང་གི་རིག་པ་དེ་བསྟན་ཡོང་དུས། དེ་ནས་ཕྱི་རོལ་པའི་གྲུབ་མཐའ་སྨྲ་བ་ད་དེ་ཚིག་གི་མཁས་པ་ཐམས་ཅད་ཀྱིས་རྗེས་སུ་བརྟག་དཔྱད་བྱེད་ཡོང་སྐབས་སུ། དེ་ནས་སྔོན་མ་དཔལ་མགོན་འཕགས་པ་ཀླུ་སྒྲུབ་མ་བྱོན་པའི་གོང་ལ་བརྩམས་པའི་བསྟན་བཅོས་ཀྱི་དོན་དག་དེ་དང་། དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་བྱོན་པའི་རྗེས་སུ་བྱུང་བའི་མཁས་པ་ཚོས་ཕྱི་རོལ་པའི་མཁས་པ་ཚོས་བརྩམས་པའི་བསྟན་བཅོས་གཉིས་ལ་ཁྱད་པར་ཡོད་རེད། ག་རེ་རེད་ཟེར་ན། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་པའི་རིགས་པ་དེ་རྣོ་དྲགས་ནས། དེ་ལ་བརྒལ་ཏེ་ད་དེ་མ་རེད་ཟེར་མ་ཐུབ་པ་ལ་བརྟེན་ནས་སོ་སོའི་གྲུབ་མཐའ་ཡང་ཏོག་ཙམ་བསྒྱུར་དགོས་པ་ད་དེ་འདྲས་བྱུང་ཡོད་རེད་ལ། དེ་ལྟ་བུའི་གི་དེ་ནས་བསྟན་བཅོས་ཆེན་པོ་གསར་པ་མང་པོ་བརྩམས། དེ་ནས་གཞན་ལུགས་ཕྱིན་ཅི་ལོག་པ་རིགས་པ་སྨྲ་བ་དེ་ཚོ་ལ་དགག་པ་བརྒྱབ། དེ་ནས་རང་ལུགས་ཐུན་མོང་མ་ཡིན་པ་རྩལ་དུ་བཏོན། དེ་འདྲའི་གནང་ཐུབ་པའི་གི་མཁས་པ་ཆེན་པོ་རེད། དེ་ནས་མཁས་པ་ཆེན་པོ་རེད་དེ། ཡིན་ན་ཡང་དེ་མཁས་པ་ཆེན་པོ་དེ་མཐའ་གཅིག་ཏུ་རྟོག་གེ་བ་རེད་སོང་མ་ཡིན་པ། རྟོག་གེ་བ་ཉམས་ལེན་མེད་མཁན། དེ་ནས་བསྟན་བཅོས་ཙམ་ཡིན་རྣམ་གཡེང་གི་དབང་དུ་ཤོར་སོང་མ་ཡིན་པ། ཁོང་གིས་དེ་ནས་ཆོས་ཉིད་ཀྱི་གནས་ལུགས་དང་དོན་དམ་པའི་གནས་ལུགས་སྒོམ་པའི་ཏིང་ངེ་འཛིན་ཁྱད་པར་ཅན་ཅིག་ཡོད་པ་ལ་བརྟེན་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་མཁས་པ་ཡང་ཡིན་ལ། དཔལ་མགོན་འཕགས་པ་ཀླུ་སྒྲུབ་གྲུབ་ཐོབ་ཡང་ཡིན་པ་ད་དེ་འདྲའི་མཁྱེན་པ་རེད་ལ། དཔེ་དེ་ལྟར་དུ་ད་ང་རང་ཚོ་ཆོས་གཞུང་ཆོས་ཉིད་སྒྲུབ་མཁན་ཚོ་ལ་ཡང་དེ་ནི་མཁས་པ་ཆེན་པོ་དང་། དེ་ནས་པྲོ་ཕེ་སར་ཆེན་པོ་དེ་འདྲས་ཡོང་སྲིད་ཀྱི་རེད་ལ། དེ་ཡིན་ན་ཡང་སོ་སོའི་གི་ལས་འགན་དང་མཐུན་པ་ཉམས་སུ་ལེན་ཆོག་པ་འདྲ་པོ་རེད། དེ་ནས་ད་དེ་བཞིན་དུ་གསུམ་པ་གི་དབང་དུ་བྱས་ན། དེ་ནས་དེ་ལྟ་བུའི་གི་མཁས་པའི་རྣམ་དཔྱོད་མངའ་མཁན་ཡང་མ་ཡིན་པ། དེ་ལྟ་བུའི་གི་དེ་ནི་དཔལ་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པ་སྟོབས་འབྱོར་ཆེན་པོ་མངའ་བ་ཡང་མ་ཡིན་པ། བྱ་བྲལ་སྤྲོས་མེད་ལྟ་བུ་ཅིག་ཡིན་ན། དེ་ཡང་དཔེར་ན་ད་ང་རང་ཚོ་དེ་ནི་གྲུབ་ཐོབ་ཐམས་ཅད་ཀྱི་གཙོ་བོ་ཏེ་ལོ་པ་དང་ལྟ་བུ་རེད་ལ། དེ་ནི་ཏེ་ལོ་པ་དེ་ཁོང་དེ་ནི་ད་ལྟ་སྤྱིར་བཏང་གི་མི་ཚེ་གི་སྐུ་ཚེ་གི་བཞུགས་སྟངས་འདྲ་པོ་ཅིག་ཡིན་ན་སྤྲོས་མེད། དེ་ནི་ཏིལ་བརྡུངས། ཏིལ་བརྡུངས་ནས་ཏིལ་སྣུམ་བཙིར། དེ་དེའི་གི་འཚོ་བ་ལ་བརྟེན་ནས་དེ་དང་ཡང་ལྷན་ཅིག་ཏུ་ག་རེ་གནང་བ་རེད་ཟེར་ན། དེ་ནི་ཕྱག་རྒྱ་ཆེན་པོའི་གི་ཉམས་ལེན་གནང་། དེ་ལ་བརྟེན་ནས་གྲུབ་པ་ཐོབ། དེ་འདྲའི་གནང་བ་རེད་ལ། དཔེར་ན་ང་རང་ཚོ་ད་དམ་པའི་ཆོས་སྒྲུབ་མཁན་གྱི་སློབ་མ་ཚོ་ལྟ་བུ་ཅིག་ཡིན་ན་ཡང་ཅིག་ད་བྱ་བྲལ་སྤྲོས་མེད་འདྲ་པོ་ཡིན་ན་ཡང་། དེ་ནས་ཆོས་སྒྲུབ་ཐུབ་ཀྱི་རེད་ཟེར་ན་ཆོས་ཉམས་སུ་ལེན་ཐུབ་ཀྱི་ཡོད་རེད། དེ་དང་ལྷན་ཅིག་ཏུ་དེ་ནས་ཆོས་ཉམས་སུ་བླངས་ན་མཐར་ཐུག་གི་འབྲས་བུ་ཐོབ་པ་དེ་དཔེར་ན་གྲུབ་ཐོབ་ཆེན་པོ་ཏེ་ལོ་པ་འདྲ་པོ་ཡིན། དེ་ནས་ད་དེ་ཡང་དེ་ལྟ་བུའི་གི་སྒོ་ནས་ད་ང་རང་ཚོ་ག་འདྲ་ཡིན་ན་ཡང་ཆོས་ཉམས་སུ་ལེན་གནང་གི་ཡོད་རེད་ལ། ཉམས་སུ་ལེན་སྟངས་དེ་ག་འདྲས་ཀྱི་རེད་ཟེར་ན། ད་བསྐྱར་དུ་མཉམ་གཞག་དང་རྗེས་ཐོབ་རྣམ་པ་གཉིས་ཀྱི་སྒོ་ནས་ཉམས་སུ་ལེན་དགོས་ཀྱི་ཡོད་རེད་ལ། དེ་འདྲའི་མཉམ་གཞག་གི་སྐབས་ཀྱི་དབང་དུ་བྱས་ན། དེ་ནི་བསྐྱར་དུ་དང་པོ་ད་དམ་པའི་ཆོས་དང་བླ་མ་ལ་དད་པ་དང་མོས་གུས་ཁྱད་པར་ཅན་གྱི་སྒོ་ནས། དེ་ནས་པཎྜི་ཏའི་བསྐྱེད་སྒོམ་བྱས་ན་ཡང་རུང་། ཀུ་སུ་ལའི་འཇོག་སྒོམ་བྱས་ན་ཡང་རུང་སྟེ། དེ་ནས་དེ་ལུས་གནད་དང་བཅས་ཏེ་ཏིང་ངེ་འཛིན་སྒོམ། དེ་ནས་ད་མཐའ་གཅིག་ཏུ་དེ་ཁོ་ན་གི་མཐའ་བཅད་དགོས་ཀྱི་རེད་པས་ཟེར་ན་དེ་མ་ཡིན་པ། དེ་ནས་རྗེས་ཐོབ་ཀྱི་དབང་དུ་བྱས་ན། དེ་ནས་ང་རང་ཚོ་དེ་མཉམ་གཞག་ལས་ལྡང་ནས་སྤྱོད་ལམ་ལ་འཇུག་སྤྱོད་ལམ་ག་འདྲ་ཡིན་ན་ཡང་། དེ་ནས་ཟས་ཟ་བ་དང་གོས་གྱོན་པ་ལ་སོགས་པ། དེ་ནས་ད་ག་འདྲའི་གི་སྤྱོད་ལམ་ཡིན་ན་ཡང་སྤྱོད་ལམ་དེ་ལ་འཇུག་པའི་སྐབས་སུ་ད་དེ་ལ་རྗེས་ཐོབ་རེད། མཉམ་གཞག་གི་སྐབས་ཀྱི་ཉམས་མྱོང་དེ་མ་བརྗེད་པར་སྐབས་སྐབས་ལ་དྲན་པ་དང་ཤེས་བཞིན་དང་ལྡན་པའི་སྒོ་ནས་སྐྱོང་ན། དེ་ནས་མཉམ་གཞག་གི་བོགས་དེ་རྗེས་ཐོབ་ཀྱི་འདུན་པ་དང་། རྗེས་ཐོབ་ཀྱི་བོགས་དེ་མཉམ་གཞག་གི་འདུན་པ་ལ་བརྟེན་ནས། དེ་ནས་རྗེས་ཐོབ་ཀྱི་ཉམས་ལེན་དེ་དུས་རྒྱུན་དུ་ཡག་པོ་ཅིག་སྐྱོང་ཐུབ་ན། མཉམ་གཞག་དེ་ཡང་གསལ་པོ་དང་བརྟན་པོ་འགྲོ་གི་ཡོད་པ་བཅས་དང་། མཉམ་གཞག་དེ་གསལ་པོ་དང་བརྟན་པོ་འབྱུང་བ་ལ་བརྟེན་ནས་རྗེས་ཐོབ་ཀྱི་ཉམས་ལེན་དེ་ཚོ་ཡང་དེ་ནས་ཅིག་དེ་ཙམ་གྱི་དཀའ་ངལ་མེད་པ་འདྲ་པོ། སྐབས་སྐབས་ལ་རྗེས་ཐོབ་ཀྱི་ཉམས་ལེན་སྐྱོང་བའི་སྐབས་སུ་དེ་ནས་ཅིག་གཞན་ལ་སྐད་ཆ་བཤད་པ་དང་ལས་ཀ་བྱེད་པ་དང་སེམས་ཁྲལ་ཡོད་པ་ལ་སོགས་པའི་སྐབས་ལ་ཏོག་ཙམ་དཀའ་ངལ་འདྲ་པོ་ཡོད་རེད་དེ། ཡིན་ན་ཡང་དེ་དཀའ་ངལ་ལ་སྐྲག་ནས་བྲོས་འགྲོ་བ་མ་ཡིན་པ། དེ་ནས་དེ་ཡིན་གཅིག་མིན་གཅིག་དེ་ནས་དེ་གི་ཉམས་ལེན་ངོ་བོ་སྐྱོང་ཡག་དེ་དྲན་ཐུབ་པ་དེ། དྲན་ནས་དེའི་སྟེང་དུ་ལ་ཏོག་ཙམ་བསམ་བློ་བཏང་ཐུབ་པ་དེ་བྱུང་ན། དེ་ནས་ད་ལྟ་མཉམ་གཞག་དང་རྗེས་ཐོབ་ཀྱི་ཉམས་ལེན་ལ་བརྟེན་ནས་ཉམས་ལེན་གནང་ན། དེ་ནས་རིམ་པས་ཀྱི་ཇེ་འཇིགས་དང་ཇེ་བཟང་ལ་འགྲོ་གི་ཡོད་རེད། ད་དེ་ད་ལྟ་སྤྲོས་མེད་ཀྱི་ཉམས་མྱོང་གི་ཉམས་ལེན་གྱི་སྐོར་གྱི་ད་ཁོང་རའི་གདམས་ངག་གི་སྙིང་པོ་འདྲ་པོ་ད་དེ་འདྲའི་གི་གསུང་གི་ཡོད་རེད། དེ་ནས་ད་དེ་ལྟ་བུའི་ཉམས་ལེན་བྱས་ན་བསྐྱེད་རྫོགས་ད་ཁ་སང་གི་འཕྲོས་ལས། བསྐྱེད་རྫོགས་བཟླས་སྒོམ་ཐམས་ཅད་ཀྱི་སྙིང་པོ་ཚང་འདུག་ཟེར། ད་བསྐྱེད་རིམ་ཟེར་ན་ཡང་རྫོགས་རིམ་ཟེར་ན་ཡང་སྔགས་ཀྱི་བཟླས་པ་ཟེར་ན་ཡང་སྒོམ་ཐབས་ཐམས་ཅད་ཀྱི་སྙིང་པོ། སྙིང་པོ་འདྲ་པོ་དེ་ཆོས་ཉིད་དང་སེམས་ཉིད་ཀྱི་གནས་ལུགས་དེ་རྟོགས་དགོས་ཀྱི་ཡོད་རེད་ལ། དེ་སྙིང་པོ་དེ་ཚང་ཡོད་རེད་གསུངས་པ་རེད་ལ། ད་དེའི་གི་རྟོགས་པ་དེ་གོང་ནས་གོང་དུ་འཕེལ་བའི་གི་ཕྱིར་དུ། དེ་ནི་བསྐྱེད་རིམ་མི་དགོས་པ་དང་རྫོགས་རིམ་མི་དགོས་པ་དང་། དེ་ནས་ཐབས་ཀྱི་ཆ་བསོད་ནམས་ཀྱི་ཚོགས་བསགས་པ་ལ་སོགས་པ་མི་དགོས་པ་རེད་པས་ཟེར་ན་མ་རེད། བྱེད་ཐུབ་ན་དཔེ་ཡག་པོ་རེད། བྱེད་མ་ཐུབ་ན་ཡང་ད་དེའི་གི་ཉམས་ལེན་དེ་སྐྱོང་ཐུབ་ན་དཔེ་ཡག་པོ་རེད། ཐམས་ཅད་ཀྱི་སྙིང་པོ་ཚང་འདུག་གསུངས་ཡིན། དེ་ནས་ད་དེ་ལ་ཡང་ད་དེ་འདྲ་གསུངས་པ་རེད། ཉམས་ལེན་གནང་ན་དཔེ་ཡག་པོ་རེད་ལ། ཡང་དེ་ལ་ཁ་ཤས་ཀྱིས་གོ་བ་ཕྱིན་ཅི་ལོག་པ་བརྒྱབ་ནས། དེ་ནས་ད་འདི་གི་ཚབ་ནང་ལ་གང་ག་ཚང་གི་རེད། མཁན་པོ་གང་ཤར་གྱིས་གསུངས་མྱོང་བ་རེད། དེ་ནས་གཞན་དག་དེ་ནས་སྤྲོས་བཅས་ཀྱི་བྱ་བ་དེ་ཚོ་ཆོ་མེད་རེད་ཟེར། སྔོན་མ་ད་དེ་ལོ་རྒྱུས་འདྲ་པོ་ཅིག་བཤད་ན་གྲྭ་པ་ཅིག་གིས་རོལ་མོ་ཅིག་བཀྱགས་ཡོད་རེད་ཟེར། དེ་ནས་དེ་སྤྲོས་བཅས་དོན་དག་མེད་པ་རེད། སེམས་ཀྱི་གནས་ལུགས་སྒོམ་པ་དེ་གལ་ཆེ་གི་རེད་མ་གཏོགས། དེ་ནས་དེ་ཚོ་ཆོ་མེད་པ་རེད་ཟེར་ནས་རོལ་མོ་ཅིག་བཀྱགས་ཡོད་པ་རེད་ཟེར་མཁན་འདྲ་པོ་དེ་འདྲ་ཡོད་རེད་དེ། དེ་གོ་བ་ཕྱིན་ཅི་ལོག་པ་བླངས་རེད་ལ། དེ་ནས་ད་ད་ལྟ་ང་རང་ཚོ་གི་ཉམས་ལེན་གནང་ཐུབ་ན་དཔེ་ཡག་པོ་རེད་ལ། ཉམས་ལེན་དེ་གི་གནང་བའི་གི་གྲོགས་སུ། དེ་ནས་ད་ད་ལྟ་དེ་བསྐྱེད་རིམ་རྫོགས་རིམ་མཆོད་པ་གཏོར་མ་ལ་སོགས་པ་ད་དེ་ཚོ་དེ་ནས་དེ་ཡིན་གཅིག་མིན་གཅིག་དེ་སྒོམ་པའི་གི་གྲོགས་སུ་འགྲོ་བ་ཡིན་པའི་ཕྱིར་ན་དེ་མི་དགོས་པ་མ་རེད། གལ་སྲིད་ཐུབ་ཐུབ་གནང་ཐུབ་ན་ཡག་པོ་རེད། དེ་ནས་ད་དེ་ལྟ་བུ་སྒོམ་པའི་སྐབས་སུ་ལ། དེ་ནས་ང་རང་གི་སྒོམ་དེ་ཡག་པོ་ཡོང་གི་འདུག་ག་མི་འདུག་ག་ལྟ་བའི་གི་ཐབས་ལ་ག་འདྲ་དགོས་ཀྱི་རེད་ཟེར་ན། དེ་ལ་ཡིན་མ་ཡིན་གཉིས་ཀ་ཤན་འབྱེད་དགོས། ད་དེ་ཉམས་ལེན་སྐྱོང་བའི་སྐབས་སུ་སྐབས་སྐབས་ལ་ཉམས་ལེན་དེ་བརྗེད་ནས་སེམས་རྣམ་གཡེང་གི་དབང་དུ་ཤོར་ནས་ཡེངས་སོང་བ་ཡང་ཡོང་གི་རེད་ལ། དེ་ནས་སྐབས་སྐབས་ལ་མ་ཡེངས་པ་ཉམས་ལེན་གྱི་སྟེང་དུ་ཡོད་པ་དེ་འདྲ་ཡང་ཡོང་གི་ཡོད་པ་རེད་ལ། དེ་གཉིས་དེ་ག་འདི་རེད་འདུག་ཡག་པོ་གསལ་པོར་ཤེས་བྱེད་དགོས་ཀྱི་འདུག་ད་ད་ལྟ་ཡེངས་འགྲོ་གི་འདུག་པ་དེ་ཡང་ཧ་གོ། ད་ལྟ་མ་ཡེངས་པ་ཡག་པོ་ཡོད་པ་དེ་ཡང་ཧ་གོ་ནས་ཤེས་བྱེད་དགོས། མ་ཡེངས་རང་བབས་སུ་ཡོད་ན་ཕན་གནོད་གང་ཡང་མེད་པ་དེ་རིག་པ་ཡིན། དེ་ནས་ད་དེ་གི་ཡེངས་སོང་གི་ཆ་དེ་སྤངས་ནས་མ་ཡེངས་པ་རང་བབས་ཟེར་ན་ད་སེམས་ཀྱི་གནས་ལུགས་རྗེན་པ་མངོན་སུམ་དུ་མཐོང་བའི་ཉམས་མྱོང་དེ་ཡོད་པ། དེའི་སྟེང་དུ་མ་ཡེངས་པར་ཡོད་ན་ཕན་གནོད་གང་ཡང་མེད་པ། ད་ཁྱེད་ཀྱིས་ཡག་པོ་ཅིག་བྱས་ན་ཡང་དེ་ལ་ཆགས་ཞེན་འདྲ་པོ་མེད་པ། ཁྱེད་ཀྱིས་སྡུག་པོ་ཅིག་བྱས་ཡོང་ན་ཡང་དེ་ལ་ཞེ་སྡང་འདྲ་པོ་གང་ཡང་མེད་པ། ཕན་གནོད་གང་ཡང་མེད་པ་དེ་རིག་པ་ཡིན་གསུངས་ཡོད་པ་རེད་ལ། དེ་ནས་ད་དེ་ལ་ད་རྫོགས་པ་ཆེན་པོའི་དབང་དུ་བྱས་ན་སེམས་རིག་སེམས་དང་རིག་པ་ཤེས་ཚད། ཡེངས་སོང་བ་དེ་སེམས་ཀྱི་ཆ། མ་ཡེངས་པ་དེ་རིག་པའི་གི་ཆ་ཡིན་གསུངས་ནས་སེམས་རིག་ཤེས་བྱེད་ཀྱི་མན་ངག་དེ་ནས་ད་ད་ལྟ་ཕྱག་རྒྱ་ཆེན་པོའི་གི་ཁྲིད་ཡིག་ཐམས་ཅད་ཀྱི་ནང་ནས་གསུངས་པ་དང་། དམིགས་བསལ་གྱི་ད་ལྟ་ཕྱག་རྒྱ་ཆེན་པོའི་སྒོམ་རིམ་ཟླ་བའི་འོད་ཟེར་དྭགས་པོ་བཀྲ་ཤིས་རྣམ་རྒྱལ་གྱི་གསུང་དང་། དེའི་བསྡུས་པར་བསྟན་པ་ཕྱག་ཆེན་གཉུག་མའི་དེ་ཉིད་གསལ་བ་ལྟ་བུ་གི་ནང་དུ་ཡིན་ན། དེ་ནས་དེའི་གི་དེ་ནས་དྲན་ཤེས། དྲན་པ་དང་ཤེས་བཞིན་དེ་ཡག་པོ་ཅིག་བསྟེན་དགོས་ཀྱི་རེད། ཡེངས་པ་དང་མ་ཡེངས་པ་གཉིས་ཀྱི་ཤན་དེ་ག་འདི་གིས་ཚད་ཀྱི་ཡོད་རེད་ཟེར་ན། དྲན་ཤེས་གཉིས་ཀྱིས་ཚད་ཀྱི་ཡོད་རེད། དྲན་ཤེས་གསལ་ངར་དང་བཅས་པ་གསུངས་པ་རེད་ལ། ད་ཁོང་རིག་གི་ཉམས་མྱོང་གི་སྟེང་ནས་གསུངས་འདི། དྲན་པ་དང་ཤེས་བཞིན་དེ་གསལ་པོ། ཡག་པོ་གསལ་པོ། དེ་ནུས་ཤུགས་འདྲ་པོ་ཡོད་པ་ངར་དང་བཅས་པ་དེ་མ་གཏོགས། དྲན་ཤེས་དེ་ལྷོད་པོ་འདྲ་པོ་ཅིག་བྱུང་སོང་ན། དེ་ནི་དེའི་གི་རྣམ་གཡེང་གི་དབང་དུ་སེམས་དེ་གཡེང་བའི་དབང་དུ་ཤོར་འགྲོ་གི་ཡོད་རེད་ལ། དེ་ནི་རྒྱུ་མཚན་དེའི་ཕྱིར་ན་དྲན་ཤེས་གསལ་ངར་དང་བཅས་པ་དེ་ཡོད་པ་དེ། ད་སེམས་དང་རིག་པ་ཤན་ཕྱེ། རྫོགས་པ་ཆེན་པོའི་སྐབས་ཀྱི་ཡིན་ན་སེམས་དང་རིག་པ་གཉིས་ཤན་ཕྱེ་ནས། དེ་ནས་རིག་པའི་ངོ་བོ་དེ་སྐྱོང་། སེམས་ཀྱི་ངོ་བོ་དེ་ཕར་དོར། ད་ད་ལྟ་ཕྱག་རྒྱ་ཆེན་པོའི་གི་དབང་དུ་བྱས་ན་དྲན་ཤེས་གསལ་ངར་དང་བཅས་པའི་གི་རྣམ་གཡེང་གི་དབང་དུ་མ་ཤོར་བ་བྱས། དེ་ནས་སེམས་ཉིད་ཀྱི་ངོ་བོ་སྐྱོང་ཐུབ་པའི་གི་གནས་སྟངས་དེའི་སྟེང་དུ་མཉམ་པར་བཞག་པ། ད་དེ་འདྲའི་གི་ཡིན་ས་རེད། དེ་ནས་ད་དེ་ལྟ་བུའི་གི་དྲན་པ་དང་ཤེས་བཞིན་བསྟེན་ནས། ད་མ་ཡེངས་པའི་ངང་ལ་གནས་པའི་སྐབས་སུ་ཡང་སེམས་དེ་ལ་སྤྱིར་བཏང་གི་གོམས་གཤིས་ཡོད་རེད་ལ། དེ་ནས་ཅུང་ཟད་ཡེངས་ཡོང་གི་ཡོད་རེད། དེ་ལ་དེ་ནས་ད་ད་ལྟ་རྫོགས་པ་ཆེན་པོའི་སྐབས་སུ་ལ་སེམས་ཟེར་གི་ཡོད་རེད། རེད་ལ། ད་ང་རང་ཚོ་དེ་སེམས་ཕྱག་རྒྱ་ཆེན་པོའི་སྐབས་སུ་ལ་དེ་ནི་དྲན་ཤེས་དེ་ཅིག་བརྟན་པོ་མེད་པ་འདྲ་པོ་ཆགས་འོང་དུས། སེམས་ལ་དགའ་སྡུག་སྐྱེ་སྲིད། དེ་ནི་དེའི་རྣམ་རྟོག་འདྲ་པོ་མང་པོ་སྐྱེ། སྐབས་སྐབས་ལ་དགའ་བོ་བྱུང་། སྐབས་སྐབས་ལ་སེམས་ལ་སྡུག་བསྔལ་སྐྱེ་སྲིད། དགའ་སྡུག་འདྲ་པོ་དེ་རྩ་བ་ཡོང་གི་ཡོད་རེད། དེའི་སྟེང་ནས་ལས་དཀར་ནག་གི་ཆ་སོགས། དེ་ནི་ད་དེའི་གི་དགའ་སྡུག་དེ་སྐྱེ་ཡོང་སྐབས་སུ་ལ། དེ་ནི་སེམས་ཀྱི་ངོ་བོའི་རང་བབ་སྐྱོང་བ་དེ་བརྗེད་འགྲོ་གི་ཡོད་རེད། དེ་བརྗེད་པ་ལ་བརྟེན་ནས་དེ་ནི་སྐབས་སྐབས་ལ་དེའི་བསམ་པ་བཟང་པོ་འདྲ་པོ་གི་སྒོ་ནས་ལས་དགེ་བ་བསགས། དེ་ནི་སྐབས་སྐབས་ལ་བསམ་པ་ངན་པའི་སྒོ་ནས་ལས་སྡིག་པ་མི་དགེ་བ་བསགས་ནས་ལས་དཀར་ནག་གི་ཆ་བསགས། ལས་དཀར་ནག་གི་ཆ་བསགས། ད་དང་པོ་ནས་སེམས་དེ་ཏོག་ཙམ་འཁྲུལ་ནས་ཡེངས་ཚར་དུས། དེ་ནི་ལས་བསགས། ལས་བསགས་པ་ལ་བརྟེན་ནས་དེ་ནི་འཁོར་བ་ལ་འཁྱམ་གི་རེད། ལས་བསགས་ཚར་ན་འཁོར་བ་ལ་མ་འཁྱམ་པའི་ཐབས་ཡོད་མ་རེད་ལ། དེ་ལ་སེམས་རིག་ཤན་ཕྱེ་དགོས། ད་དེ་འཁོར་བ་ལ་མ་འཁྱམ་པ་དང་ལས་དཀར་ནག་གི་ཆ་མ་བསགས་པ། དེའི་རྒྱུ་སེམས་ལ་དགའ་སྡུག་མ་སྐྱེ་བ་དེ་ག་རེ་དགོས་ཀྱི་རེད་ཟེར། སེམས་དང་རིག་པ་གཉིས་དེ་ཤན་ཕྱེ། དེ་ནས་སེམས་གཡེང་བའི་གི་ཆ་དེ་ལྡོག། རིག་པ་གསལ་བ་བརྟན་པའི་གི་ཆ་དེ་བརྟེན་ནས་སེམས་རིག་དེ་ཤན་ཕྱེ་དགོས། དེ་ནས་ད་དེ་སེམས་རིག་ཤན་ཕྱེ། སེམས་རིག་ཤན་ཕྱེ་ནས་ག་འདྲ་དགོས་ཀྱི་རེད་ཟེར་ན། ད་སེམས་འཁྲུལ་པ་གཡེང་བའི་ཆ་དེ་སེམས་རྟོག་སྤྲིན་ཚོགས་ལྟ་བུ་དེ་ལྡོག་དགོས། དེ་ནས་དེ་མར་ཞི། རྣམ་རྟོག་གཡེང་བའི་གི་ཆ་དེ་མར་ལྡོག་ནས་གསལ་དགོས་ཀྱི་ཡོད་པ་དང་། དེ་ནི་མ་ཡེངས་པ་ནང་གི་རིག་པ་དེ་བརྟན་དགོས། དེ་ནི་དེ་དང་པོ་བརྟན་པོ་མེད་པ། ད་དེ་སྐབས་གཅིག་ལ་ཏོག་ཙམ་ཡོད་པ། སྐབས་གཅིག་ལ་ཏོག་ཙམ་ཡར་གཡེང་འགྲོ་གི་ཡོད་པ། ད་དེ་འདྲ་ཡོང་གི་ཡོད་པ་རེད་ལ། དེ་གཡེང་སོང་ན་དེ་ནི་དེ་ནང་གི་རིག་པ་དེ་བརྟན་པོ་ཡོད་མ་རེད་ལ། དེ་ནི་སེམས་རྟོག་སྤྲིན་ཚོགས་ལྟ་བུ་དེ་དག་འོང་དུས་ནང་གི་རིག་པ་དེ་བརྟན་པོ་ཅིག་དགོས། བརྟན་པོ་ཅིག་དགོས། ད་དེ་ནང་གི་རིག་པ་དེ་ཇེ་བརྟན་ཇེ་བརྟན་ལ་བརྟེན་ནས་ཉམས་ལེན་གནང་། ནང་གི་རིག་པ་དེ་བརྟན་པོ་ལ་སོང་ནས་སེམས་རྟོག་སྤྲིན་ཚོགས་ལྟ་བུ་དེ་ཇེ་དག་ཇེ་དག་ལ་བཏང་དགོས་ཀྱི་ཡོད་རེད། ད་དེའི་སྒོ་ནས་གཙོ་བོ་དེ་བཏང་བའི་ཆེད་དུ་ལ་ག་འདྲ་དགོས་ཀྱི་རེད་ཟེར་ན། སེམས་ག་འདྲ་རེད་འདུག་རིག་པ་ག་འདྲ་རེད་འདུག་ཤེས་ཤེས། དེ་ཤེས་ཤེས་པ་ལ་བརྟེན་ནས་དེ་ནི་དེ་གི་རྐྱེན་གྱི་ཆ་ཟེར་ན་ཡང་རུང་། ད་གཡེང་བའི་ཆ་དེ་ཕར་དག་ཐུབ་པ་ཅིག་དང་། མ་གཡེང་བའི་ཆ་དེ་ཚུར་བརྟན་པོ་རིག་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་ནས་ད་དེ་ལ་ཡང་ད་ལྟ་ད་དེའི་སྒོ་ནས་སྤྱིར་བཏང་གི་ཉམས་ལེན་གནང་ཚུལ་དངོས་གཞིའི་སྐོར་དེ་གསུངས་པ་རེད་ལ། ད་དེའི་རྗེས་སུ་ལ་མཇུག་ལམ་ཁྱེར་གྱི་སྐོར་གསུངས་པ་རེད། ད་དེ་ལྟ་བུའི་གི་ཉམས་ལེན་བྱས་པ་ལ་བརྟེན་ནས་ད་ང་རང་ཚོ་གི་མི་ཚེ་ལ་ག་འདྲ་ཅིག་ཕན་ཐོགས་ཀྱི་ཡོད་རེད། དེ་ནས་མི་ཚེ་ལ་རྐྱེན་ངན་པ་ག་འདྲ་ཡོང་གི་ཡོད་རེད་ཟེར་ན། དེ་ནས་མི་ཚེ་ལ་རྐྱེན་ངན་པ་དེ་ན་ཚ་ཡོང་གི་ཡོད་རེད། ཉོན་མོངས་ཡོང་གི་ཡོད་རེད་སྐབས་སྐབས། དེ་ནས་འཆི་བ་ཡོང་གི་ཡོད་རེད། དེ་ནས་ད་དེ་བཞིན་དུ་གཏི་མུག་ཡོང་གི་ཡོད་རེད་ལ། ད་དེ་བཞི་པོ་དེ་གནོད་པ་མེད་པ་དེ་དེ་ལམ་དུ་ཁྱེར་ཟེར་ན། དེ་བཞི་པོ་དེ་གིས་ང་རང་ཚོ་གི་མི་ཚེ་ལ་མ་གནོད་པ། དེ་མི་ཚེ་ལ་མ་གནོད་པ་བྱེད་པའི་གི་ཐབས་དེ་ག་འདྲའི་གི་བྱེད་ཀྱི་རེད་ཟེར་ན། དེ་ནི་སེམས་ཀྱི་གནས་ལུགས་ངོ་བོ་སྐྱོང་བ་ལ་བརྟེན་ནས་ད་དེ་གི་གནོད་པ་མེད་པ་ཅིག་བྱེད་དགོས་ཀྱི་ཡོད་རེད་ལ། དེ་ནི་དེ་བྱེད་པའི་གི་ཐབས་དེ་དེ་ལ་ན་ཚ་ལམ་ཁྱེར་ཟེར། དེ་ནི་ང་རང་ཚོ་དེ་གཟུགས་པོ་ལ་མ་བདེ་བ། སེམས་པ་མ་སྐྱིད་པ། འདྲ་པོ་ད་དེ་འདྲའི་སྐབས་སྐབས་ལ་ཡོང་གི་ཡོད་རེད་ལ། ད་དེ་ང་རང་ཚོ་སྒྱུ་ལུས་ཤ་ཁྲག་གི་ཕུང་པོ་ལས་གྲུབ་པ་ཡིན་པའི་ཕྱིར་ན། སྐབས་སྐབས་ལ་འགལ་རྐྱེན་ཡོད་པ་དང་སྐབས་སྐབས་ལ་མཐུན་རྐྱེན་མེད་པ་ལ་བརྟེན་ནས་དེ་ནི་སྒྱུ་ལུས་ཤ་ཁྲག་གི་ཕུང་པོ་ལ་ན་ཚ་གིས་མནར་གི་ཡོད་རེད། དེ་ནི་དེར་མ་བཟོད་པའི་ན་ཚ་ཡོང་གི་ཡོད་རེད། དེ་ནི་དེར་མ་བཟོད་པའི་ན་ཚ་ཡོང་སྐབས་ལ་དེ་ནི་ད་ལྟ་ག་འདྲས་བྱེད་དགོས་ཀྱི་ཡོད་རེད་ཟེར་ན། ན་ཚ་ལམ་དུ་ཁྱེར། ན་ཚ་ལམ་དུ་ག་འདྲས་ཞིག་ཁྱེར་གྱི་ཡོད་རེད་ཟེར་ན། དེ་ནི་ན་ཚ་དེ་སྤྱིར་བཏང་གི་ད་ཚོར་བ་རེད། ཚོར་བ་སྡུག་བསྔལ་གྱི་རྣམ་པ་ལ་ཡོང་གི་རེད་ལ། ཚོར་བ་སྡུག་བསྔལ་གྱི་རྣམ་པ་དེ་ལ། དེ་ནི་ད་ང་རང་ཚོ་དུས་རྒྱུན་དུ་གདམས་ངག་མེད་པའི་གི་དབང་དུ་གཏོང་ན། དེ་ནི་མི་བཟོད་ནས་དེ་གཟེར། ན་ཚ། དེ་མི་བཟོད་སྡུག་བསྔལ་གྱིས་མནར། དེ་འདྲ་ཡོང་གི་ཡོད་རེད་ལ། ད་ཉམས་ལེན་ཡོད་པའི་སྐབས་ལ་ག་འདྲ་དགོས་ཀྱི་ཡོད་རེད་ཟེར་ན། སྤྱིར་བཏང་གི་སེམས་ཀྱི་གནས་ལུགས་མ་བཅོས་པའི་ངང་ལ་མཉམ་པར་བཞག་ན། ད་གོང་དུ་བཤད་པ་ལྟ་བུའི་གི་ཅི་དགའ་འདི་དགའ་དང་ཅི་སྡུག་འདི་སྡུག་མེད་པ་འདྲ་བོ་གི་ཚོར་བ་དེ་ཡོང་གི་ཡོད་རེད་ལ། དེའི་གི་དམིགས་སྟངས་དེ་ན་ཚ་གི་ངོ་བོ་ལ་བལྟ་ན། ན་ཚ་དེའི་ངོ་བོ་ལ་བལྟ་ནས་ན་ཚ་དེ་གི་ཟིལ་གྱིས་མནན་བཞག་པ་ཡང་མ་ཡིན་པ། དེ་ནས་ན་ཚ་དེ་གི་ངོ་བོ་ལ་བལྟ་ན་ན་ཚ་དེ་ལམ་སང་ཡལ་འགྲོ་གི་ཡོད་རེད་ཟེར་ན་ཡལ་འགྲོ་གི་ཡོད་མ་རེད། ཡལ་གི་ཡོད་མ་རེད་དེ། ཡིན་ན་ཡང་སྔོན་མ་ནང་བཞིན་གྱི་གནོད་པ་མེད་པ་འདྲ་བོ་ཁོ་ཏོག་ཙམ་ན་ནི་ན་བ་ལ་དེའི་གི་གནོད་པ་ནི་དེ་ཙམ་མེད་པ་ལྟ་བུའི་གི་ཉམས་མྱོང་ཡོང་གི་ཡོད་རེད་ལ། དེ་ནི་དེ་ལ་ན་ཚ་ལམ་དུ་ཁྱེར་བ་ཞེས་གསུང་གི་ཡོད་རེད་ལ། དེ་ནས་ད་མཁན་པོ་ཁོང་ཤ་ཁོང་རིགས་ཀྱིས་དེའི་གི་གདམས་ངག་གནང་བའི་སྐབས་སུ་ལ། ད་སྤྱིར་བཏང་གི་ན་ཚ་དེ་ལས་ལ་བརྟེན་ནས་ཡོང་གི་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་གི་ཉམས་མྱོང་སྐྱོང་བའི་གི་ཐབས་ལ་ཏོག་ཙམ་མཛུབ་གུ་གིས་བཙིར་ནས་པགས་པ་འདྲ་པོ་ཅིག་ཏོག་ཙམ་བཙིར་ན། འདྲེ་ཞིག་བཙིར་ན། དེ་ནི་དང་པོ་ཚ་ཤར་ཤར་ཡོང་གི་ཡོད་རེད། ཚ་ཤར་ཤར་ཡོང་གི་ཡོད་རེད། ཚ་ཤར་ཤར་ཁོ་རང་གི་ངོ་བོ་དེ་ལ་ཚ་ཤར་ཤར་དེ་ག་འདྲ་འདུག་བལྟ་ན། དེ་ནི་དེ་རང་བཞིན་གྱི་ཚ་ནི་ཚ་ལ། དེ་དེ་ཙམ་གནོད་པ་མེད་པ་འདྲ་པོ། ངོ་བོ་སྟོང་པ་ཡིན་པ་འདྲ་པོ་དེ་ཡོང་གི་ཡོད། ཚོར་བ་ཡོང་གི་ཡོད་རེད་ལ། དེ་ནི་དེ་རིམ་གྱིས་རིམ་གྱིས་གོམས་ནས་དེ་ནི་ན་ཚ་ཆེ་བ་ཡང་ལམ་དུ་ཁྱེར་ཐུབ་པ་ད་དེ་འདྲ་ཡོང་བ་ལ་བརྟེན་ནས་ན་ཚ་ལམ་ཁྱེར་ཟེར། དེ་ནས་ད་དེ་བཞིན་དུ་གཉིས་པ་གི་དབང་དུ་བྱས་ན་ཉོན་མོངས་ལམ་དུ་ཁྱེར་བ་གསུང་གི་ཡོད་རེད། ཉོན་མོངས་ལམ་དུ་ཁྱེར་བ་དེ་ཡང་དཔེ་གལ་ཆེན་པོ་རེད། དེ་ནས་ད་ཉོན་མོངས་པ་ལམ་དུ་ཁྱེར་མ་ཐུབ་ན། དེ་ནི་ཉམས་ལེན་ཡག་པོ་ཅིག་ཡོད་ན་ཡང་ཉོན་མོངས་པའི་དབང་དུ་ཤོར། ཉོན་མོངས་པ་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་ད་དེ་འདྲའི་ཉོན་མོངས་པ་གཙོ་བོ་འདྲ་བོ། ཉོན་མོངས་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དུག་གསུམ་དང་དུག་ལྔ་དེ་འདྲ་གསུངས་ཡོད་རེད་ལ། ད་དེ་གི་ཉོན་མོངས་པ་དེ་ཚོ་སྐྱེས་ན། དེ་ནི་དེ་ལ་བརྟེན་ནས་མི་དགེ་བ་གི་ལས་བསགས། དེ་ནི་ཉོན་མོངས་པའི་དབང་དུ་ཤོར། དེ་ནི་རང་ལ་ཡང་དཀའ་ངལ་དང་སྡུག་བསྔལ་མང་པོ་འབྱུང་། གཞན་ལ་ཡང་དཀའ་ངལ་དང་སྡུག་བསྔལ་མང་པོ་སྤྲད། ད་དེ་འདྲའི་བྱུང་བ་ལ་བརྟེན་ནས་ད་རྣམ་རྟོག་དེ་ཚོ་ལ་ཉོན་མོངས་པ་གསུངས་ནས་སྡུག་བསྔལ་གྱི་རྣམ་པ་དང་ལྡན་པ་དེ་འདྲ་གསུངས་པ་རེད་ལ། ད་དེ་ཉོན་མོངས་པ་དེ་ཚོ་སྐྱེ་ཡོང་གི་ཡོད། ཉོན་མོངས་པ་དེ་ཚོ་སོ་སོའི་སྐྱེ་བོ་ཐ་མལ་པ་ཡིན་པའི་ཕྱིར་ན་ཉོན་མོངས་པ་དེ་ཚོ་རང་བཞིན་གྱིས་སྐབས་སྐབས་ལ་ཡོང་གི་ཡོད་རེད་ལ། སྐབས་སྐབས་ལ་ཡོང་བའི་སྐབས་སུ་ལ་ད་དེ་ལ་ཕན་པའི་གི་ཐབས་དེ་དེ་ནི་སྨན་འདྲ་པོ་ཟ་ན་ཡང་ཕན་གི་མ་རེད་ལ། གཞན་དག་གི་ཉོན་མོངས་པ་དེ་ཚོ་བཀག་ན་ཡང་བཀག་ཐུབ་ཀྱི་ཡོད་མ་རེད་ལ། འོ་ན་ག་འདྲ་བྱེད་དགོས་ཀྱི་ཡོད་རེད་ཟེར་ན། ང་རང་ཚོ་གི་ཉམས་ལེན་གྱི་དེ་ནི་རང་བཞིན་གྱི་ཡལ་བཅུག་དེ་ནི་རང་བཞིན་གྱིས་ཡལ་བཅུག་པ་དེ་ག་འདི་རེད་ཟེར་ན། ཉོན་མོངས་པ་དེ་ཡང་རྣམ་རྟོག་འདྲ་པོ་ཅིག་གི་རང་བཞིན་གྱིས་དེ་ནི་ཤར་ཡོང་གི་ཡོད་རེད་མ་གཏོགས། དངོས་གནས་ཉོན་མོངས་པ་ཁོ་རང་གི་ངོ་བོ་དེ་དེ་ནི་མཁྲེགས་པོ་དང་གདོས་བཅས་འདྲ་པོ་ཡོད་རེད་པས་ཟེར་ན་ཡོད་མ་རེད་ལ། སེམས་རྣམ་རྟོག་གི་ངོ་བོ་ཅིག་རེད། སེམས་རྣམ་རྟོག་གི་ངོ་བོ་ཅིག་ལ་དེའི་དབང་དུ་ཤོར་ན། དེ་ནི་ལས་ངན་པ་བསགས་ནས། དཔེར་ན། ད་ལྟ་རྒྱལ་སྲས་ཞི་བ་ལྷ་གིས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་གསུངས་ན། དཔེར་ན་ང་རང་གི་དགྲ་བོ་ག་འདྲ་ཅིག་ཡིན་ན་ཡང་། དེ་ནི་དམྱལ་བ་མནར་མེད་པའི་ནང་དུ་འཕེན་ཐུབ་ཀྱི་མ་རེད་ལ། དེ་ནི་སྡུག་པོ་བཏང་གི་རེད། དགྲ་བོ་དེ་གིས་སྡུག་པོ་བཏང་བསད། ཅ་ལག་འཕྲོག་ད་དེ་འདྲའི་འདྲ་པོ་བྱེད་སྲིད་ཀྱི་རེད་དེ། ཡིན་ན་ཡང་དམྱལ་བ་མནར་མེད་པའི་མེ་ཡི་ནང་དུ་འཕེན་ཐུབ་ཀྱི་མ་རེད། ཉོན་མོངས་པའི་དགྲ་དེ་གིས་ཅིག་གནོད་པ་ཅིག་བསྐྱལ་ཡོང་ན་ལམ་སང་ང་རང་དམྱལ་བ་མནར་མེད་པའི་མེ་ཡི་ནང་དུ་འཕེན་ཐུབ་ཀྱི་ཡོད་རེད། ད་དེ་འདྲའི་གི་སྟོབས་ཆེན་པོ་ཡོད་རེད། གསུངས་ཡོད་རེད། སྟོབས་ཆེན་པོ་ཡོད་རེད། ཡོད་རེད་དེ། ཡིན་ན་ཡང་ཁོ་རང་གི་ངོ་བོ་དེ་རང་བཞིན་གྱིས་སྟོང་པ་རེད། དེ་ནི་སྤྱོད་འཇུག་གི་ནང་དུ་གསུངས་ན། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤོང་ཟེར། དེ་ནི་ཤེས་རབ་ཀྱིས་ཡག་པོ་ཅིག་ལྟ་བའི་སྐབས་སུ་ལ་ཁོ་ལ་སྙིང་པོ་ཞེ་དྲག་ཡོད་མ་རེད་ལ། དཔེར་ན་ཉོན་མོངས་པ་དེ་ང་རང་ཚོ་ཞེ་སྡང་འདྲ་པོ་ཅིག་ཤུགས་ཀྱིས་སྐྱེས་ན། ད་ང་རང་གིས་འཁྲུག་པ་རྒྱག་དགོས་ཀྱི་འདུག་ཡང་ན་ཚིག་ངན་པ་ལབ་དགོས་ཀྱི་འདུག་བསམ་པའི་གི་སེམས་ཤུགས་ཆེན་པོ་ཅིག་མི་བཟོད་པ་འདྲ་པོ་ཅིག་ཡོང་གི་རེད་དེ། ཡིན་ན་ཡང་ཉོན་མོངས་པ་དེ་ག་པར་འདུག་ཁོ་རང་གི་ངོ་བོ་དེ་ག་འདྲས་འདུག་བལྟས་ནས་བསྒོམས་ན་ཁོ་ངོ་བོ་རང་བཞིན་གྱིས་སྟོང་པ་ཡིན་པ། སྟོང་པ་ཡིན་པ་དེ་རྟོགས་ན་ཁོ་རང་བཞིན་གྱི་ནུས་པ་དེ་ཤུགས་ཆེན་པོ་རང་མེད་པ་རང་བཞིན་གྱིས་ཡལ་འགྲོ་རྒྱུ་ཡོད་པ་དེ། དེ་ནས་ད་ཁྲིད་ཡིག་ཐམས་ཅད་ཀྱི་ནང་དུ་གསུངས་ན། ཉོན་མོངས་པ་བཀག་ཀྱང་མི་བཀག་ཉོན་མོངས་པའི་རྗེས་སུ་ཡང་མ་འབྲང་། ཉོན་མོངས་པ་རང་གི་ངོ་བོ་ལ་ལྟ་གསུངས་ཡོད་རེད་ལ། དེ་ལྟ་བུ་དེ་ཅི་བྱས་ནས་ཉོན་མོངས་པ་འདོད་ཆགས་ཡིན་ན་ཡང་རུང་། ཞེ་སྡང་ཡིན་ན་ཡང་རུང་། གཏི་མུག་ཡིན་ན་ཡང་རུང་། རང་བཞིན་གྱིས་ཞི་བ་ཡལ་འགྲོ་བ་འདྲ་པོ། རང་བཞིན་གྱིས་མེད་པར་འགྲོ་བ་འདྲ་པོ་ཡིན་པའི་ཕྱིར་ན་དེ་ལ་ཉོན་མོངས་པ་ལམ་དུ་བྱེད་པ་གསུངས་ཡོད། དེ་ནས་ད་དེའི་ཕྱིར་ན་ད་ད་ལྟ་དེ་རིང་ཞུས་པ་གི་ན་ཚ་ལམ་ཁྱེར་དང་ཉོན་མོངས་ལམ་ཁྱེར་གཉིས་འདྲ་པོ་ཅིག་ཡིན་ན། ང་རང་ཚོ་གི་མི་ཚེ་ལ་མེད་དུ་མི་རུང་བའི་མན་ངག་ཡིན་གཅིག་མིན་གཅིག་ང་རང་ཚོ་གི་དེ་ལ་གལ་ཆེན་པོ་བརྩི་དགོས་པ། དེའི་གི་ང་རང་ཚོ་གི་མི་ཚེ་ལ་ཕན་ཐོགས་ཀྱི་ཡོད་པ། མི་ཚེ་ལ་དེ་གི་ཕན་བཏགས་ན་དཔེ་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ། དེ་དང་། དེའི་མན་ངག་དེ་མེད་ན་ང་རང་ཐབས་སྡུག་འགྲོ་གི་ཡོད་པ། དེའི་མན་ངག་དེ་ཡོད་ན་ང་རང་ལ་དཔེ་མི་སྲིད་པའི་སྐལ་པ་བཟང་པོ་ཡོད་པ་འདྲ་བོ། ད་དེ་འདྲ་ཡོད་རེད་ལ། དེ་ནི་དེའི་ཕྱིར་ན་གདམས་ངག་དེ་ཚོ་ལ་གལ་ཆུང་ཆུང་མ་ཡིན་པ། ཡིན་གཅིག་མིན་གཅིག་གལ་ཆེན་པོ་དེ་ལ་དོ་དམ་གནང་ནས་ཉམས་ལེན་གནང་ན་དཔེ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད་ལ། དེ་ནི་དེ་རིང་དེ་ཙམ་ཞུ་གི་ཡིན། དེ་ནས་ད་ད་ལྟ་སྤྱིར་དུ་གདམས་ངག་དེ་ཚོ་མྱོང་ཁྲིད་ཟེར་ནས་དེ་ཚིག་སྒོམ་ནས་དེ་ནས་ཁྲིད་དགོས་ཀྱི་ཡོད་རེད། དེ་ཡིན་ན་ཡང་ད་ཁ་སང་ཁེ་ཉིན་སྒོམ་རྒྱུ་མ་བྱུང་བ་དེ་ག་ཟེར་ད་ཁ་ཤས་ཁྲིད་དགོས་ཀྱི་བྱུང་སོང་ལ། དེ་ནས་དེ་དགོངས་དག་ཞུ་རྒྱུ་རེད་ལ། དེ་རིང་དེ་ཚིག་སྒོམ་གནང་རོགས་གྱིས། དེ་ནས་ད་སྤྱིར་དུ་ད་ལྟ་མན་ངག་འདི་ལ་སྔོན་འགྲོ་པཎྜི་ཏ་ཡི་དཔྱད་སྒོམ། དངོས་གཞི་ཀུ་སུ་ལ་ཡི་འཇོག་སྒོམ། དེ་ནས་རྗེས་ལམ་ཁྱེར་གྱི་གདམས་ངག་ལ་ན་ཚ་ལམ་ཁྱེར། ཉོན་མོངས་ལམ་ཁྱེར། བར་དོ་ལམ་ཁྱེར། གཏི་མུག་ལམ་ཁྱེར་དང་རྣམ་པ་བཞི་སྟེ་རིམ་བཞིན་དུ་གསུང་བར་མཛད་པ་ལས། ད་ཁ་སང་རྗེས་ད་ལམ་ཁྱེར་གྱི་སྐོར་ལས། ན་ཚ་ལམ་ཁྱེར་དང་ཉོན་མོངས་ལམ་ཁྱེར་གཉིས་པོ་དེ་ཞུས་པ་རེད་ལ། ད་དེ་རིང་གི་སྐབས་སུ་ལ་བར་དོ་ལམ་ཁྱེར་དང་གཏི་མུག་ལམ་ཁྱེར་གཉིས་པོ་དེ་ཞུ་རྒྱུ་རེད། དེ་ནས་ད་དེ་ཡང་དང་པོ་བར་དོ་ལམ་ཁྱེར་གྱི་དབང་དུ་བྱས་ན། ད་སྤྱིར་དུ་ང་རང་ཚོ་དེ་ནས་ནང་པ་སངས་རྒྱས་པའི་ཆོས་དང་དམིགས་བསལ་གྱི་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ད་བར་དོའི་མན་ངག་མང་པོ་ཡོད་རེད་ལ། དེ་ནས་དེ་ཡང་སྤྱིར་དུ་ད་དང་པོ་ད་ཁ་སང་ཞུས་པ་བཞིན་དུ་ལུས་གདོས་བཅས་ཤ་ཁྲག་གི་ཕུང་པོ་འདི་དང་། དེ་ནས་སེམས་གསལ་ཞིང་རིག་པ་གཉིས་དེ་ད་ད་ལྟ་མཉམ་དུ་ལྷན་ཅིག་ཏུ་གནས་པ་རེད་ལ། དེ་ནས་སེམས་ཀྱིས་ལུས་དེ་བདག་ཏུ་བཟུང་། ལུས་དེ་ལ་བརྟེན་ནས་སེམས་དེ་གནས་ཡོད། གནས་ཡོད་རེད་དེ། ཡིན་ན་ཡང་ད་དེ་སོ་སོར་བྲལ་འགྲོ་གི་ཡོད་པ་འདྲ། ད་དཔེར་ན་ཁང་པ་དང་མི་འདྲ་པོ་དེ། ཁང་པའི་ནང་ནས་མི་དེ་ཐོན་འགྲོ་གི་ཡིན་པ་བཞིན་དུ། དེ་ནས་ད་ད་ལྟ་ནང་གི་ལུས་ལས། ཕྱི་ཡི་ལུས་ལས་ནང་གི་སེམས་དེ་ཕྱི་རོལ་དུ་ཐོན་འགྲོ་བ། ད་ལུས་དང་སེམས་གཉིས་སོ་སོར་བྲལ་འགྲོ་བ། ད་དེ་ལ་འཆི་བ་ཟེར་མཁན་དེ་ད་གང་ག་ལ་ཡོང་གི་ཡོད་རེད་ལ། དེ་ངེས་པར་དུ་ད་ང་རང་ཚོ་གི་ལུས་རྟེན་འདིའི་སྟེང་དུ་ལ་སླེབས་རྒྱུ་ལ་བརྒྱ་ཆ་100་ཐམ་པའི་གི་དེ་ནི་ཐག་ཆོད་འདྲ་པོ་དེ་ཡིན་གྱི་ཕྱིར་ན། དེ་ནི་དེའི་གི་སྤྱིར་བཏང་གི་བར་དོའི་གི་ཉམས་ལེན་དེ་ཚོ་དགོས་རྒྱུ་ཡིན་པ་གཅིག་དང་། དེའི་ནང་ནས་དམིགས་བསལ་དུ་ད་བར་དོ་ལམ་ཁྱེར་འདི་ནང་ལ་སྟབས་བདེ་པོ་གསུང་བར་མཛད་པ་རེད་ལ། དེ་ནི་དེ་དཔེ་ཕན་ཐོགས་ཆེན་པོ་དང་དགོས་པ་ཆེན་པོ་ཡོད་རེད། དེ་ནས་ད་དེ་ཡང་སྐུ་གསུམ་གྱི་བར་དོ་ཟེར། ཆོས་སྐུའི་བར་དོ། ལོངས་སྐུའི་བར་དོ། སྤྲུལ་སྐུའི་བར་དོ། ད་དེ་ལ་ཡང་བསྐྱར་དུ་དང་པོ་དེ་ནས་ད་ང་རང་ཚོ་སེམས་ལ་འཁྲུལ་སྣང་མང་པོ་ཡོད་པ་ལ་བརྟེན་ནས། དེ་ནས་ད་ད་ལྟ་སྤྱིར་བཏང་གི་རྩ་དབུ་མའི་ནང་དུ་སྲོག་རླུང་གནས་ཡོད་པ་དེ་ལ་བརྟེན་ནས་ད་ལུས་དེ་ལུས་སེམས་གཉིས་དེ་འབྲལ་མེད་ཀྱི་རྣམ་པ་ལ་གནས་པ་དེ། དེ་ནས་སྲོག་རླུང་གི་ནུས་པ་དེ་ཤོར་ཡོང་སྐབས་སུ། དེ་ནས་རྩ་དབུ་མའི་ནང་གི་སྲོག་རླུང་དེ་ཉམས་པ་ལ་བརྟེན་ནས། དེ་ནས་རང་གི་ཕ་ལས་ཐོབ་པའི་དཀར་ཆ་དང་མ་ལས་ཐོབ་པའི་དམར་ཆ་གཉིས་དེ་མཉམ་དུ་འཛོམས་ནས། དེ་ནས་ད་དེ་ལ་བརྟེན་ནས་སྙིང་ག་ལ་འཕྲད་པའི་སྐབས་སུ་ལ། དེ་ནས་བར་དོའི་སྣང་བ་ཤར་གྱི། བར་དོ་སྣང་བ་ཤར་གྱི་ཡོད་རེད་ལ། དེ་ནས་དེ་ཡང་སྣང་བ་ཤར་བ་དེ། བར་དོའི་སྣང་བ་ཤར་བ་དེ། ད་ལྟ་དེ་ཉམས་ལེན་དང་ལྡན་པ་ཡིན་ན། ད་རང་གི་སེམས་ཀྱི་འཁྲུལ་སྣང་གི་བག་ཆགས་དེ་ཚུར་བསྡུས་ནས་ཆོས་ཉིད་ཀྱི་གནས་ལུགས་དང་སེམས་ཉིད་ཀྱི་གནས་ལུགས་ཀྱི་ངང་དུ་ཕར་གནས་འགྲོ་བ་ཡིན་པའི་ཕྱིར་ན། དེ་ནི་ད་དེ་སྐབས་སུ་ལ་དཔེ་ཉམས་ལེན་ཡག་པོ་ཡོད་ན་ཕན་ཐོགས་ཆེན་པོ། དེ་ནས་ད་དེའི་གི་སེམས་ཀྱི་གནས་ལུགས་ཀྱི་ངང་དུ། དེ་ནས་ཡེ་ཤེས་འོད་གསལ་དང་ལམ་གྱི་འོད་གསལ་གཉིས། དེ་ནས་ཆོས་ཉིད་མ་བུ་འཁྲིད་ནས་དེ་དེའི་ངང་དུ་ཏིང་ངེ་འཛིན་གྱི་ངང་དུ་གནས་འགྲོ་བ་འདྲ་བོ། དེ་ལ་བརྟེན་ནས་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ། དེ་འདྲ་ཡོང་གི་ཡོད་པ་རེད་ལ། དེ་ནས་ཡིན་ན་ཡང་ད་ཉམས་ལེན་མེད་མཁན་ཅིག་ལ་དེ་ནས་ཡེ་ཤེས་འོད་གསལ་དེ་ངོས་མ་ཟིན་པ་ལ་བརྟེན་ནས་ད་རང་བཞིན་གྱི་ཤེས་པ་རྒྱལ་ཐབས་སུ་སོང་བ་འདྲ་བོ་ཅིག་མ་གཏོགས། དེ་ནས་དེ་ལ་དེ་ཡི་ཆོས་ཉིད་ཀྱི་སྣང་བ་དང་སེམས་ཉིད་ཀྱི་གནས་ལུགས་ཀྱི་སྣང་བ་ཤར་བའི་ཚོར་བ་དེ་ཡོང་གི་ཡོད་མ་རེད། དེ་ནས་ད་དེའི་རྗེས་སུ་ད་ཡར་ལྡང་བའི་སྐབས་སུ་ལ་དེ་ནས་ལུས་སེམས་གཉིས་ཀྱི་སོ་སོར་འབྲལ་འགྲོ་བ་ཡིན་པའི་ཕྱིར་ན། སེམས་ཀྱི་དབང་དུ་བྱས་ན། ད་སྤྱིར་དུ་སེམས་རྣམ་པར་ཤེས་པ་ཚོགས་བརྒྱད་ཟེར་མཁན་ཡོད་རེད་ལ། དེ་དང་། དེ་ནས་ད་དེའི་གི་སེམས་ཀྱི་དབྱེ་བ་ལ་སེམས་བྱུང་འདུ་བྱེད་51་ཟེར་ན་རྣམ་རྟོག་རགས་པོ་གི་རྣམ་པ་ལ་འདུ་བྱེད་51་ཡོད་རེད་ལ། དེ་ནས་དེའི་ཕྱིར་ན། དེ་ནས་སེམས་སྙིང་གི་ནང་ནས་སེམས་རྣམ་པར་ཤེས་པ་ཚོགས་བརྒྱད་དེ་ཕྱི་ལ་ཐོན་ཡོང་བའི་སྐབས་སུ་ལ། དེ་ནས་ད་ལྷ་ཞི་བ་42། དེ་ཡང་བྱང་ཆུབ་སེམས་དཔའ་ཆེན་པོ་བརྒྱད། བྱང་ཆུབ་སེམས་དཔའ་ཆེན་པོ་བརྒྱད་ལ་སོགས་པ་ཞི་བ་42་ཀྱི་རྣམ་པ་ལ་ཤར་ཡོང་གི་ཡོད་པ་དེ་དང་། དེ་ནས་སེམས་རྣམ་པར་ཤེས་པ་རགས་པ་འདུ་བྱེད་51་དེ་ད་དུས་རྒྱུན་དུ་གཡོ་བ་དེ་ཀླད་པའི་ནང་དུ་ཡོད་པ་ཡིན་པའི་ཕྱིར་ན། དེ་ནས་ཀླད་པའི་ནང་ནས་འདུ་བྱེད་51་གི་རྣམ་པ་གཡོ་འགུལ་དེ་ཡར་ཕྱི་ལོགས་ལ་ཐོན་ཡོང་བའི་སྐབས་སུ་ལ། དེ་ནས་འབར་བ་ཁྲག་འཐུང་50་ལྷ་ཁྲོ་བོའི་གི་རྣམ་པ་ལ་ཤར་ནས་སྣང་བ་ཤར། དེ་ནས་དེ་ཡིན་གཅིག་མིན་གཅིག་ཡི་དམ་གྱི་ལྷ་ཡི་བསྐྱེད་རིམ་ལ་བརྟེན་ནས། དེ་ནས་ལྷ་ཞི་བ་དང་ཁྲོ་བོ་ངོ་ཤེས་ཐུབ་ན། དེ་ལ་བརྟེན་ནས་རང་སྐྱེ་བ་བཟང་པོ་ལེན་པ་ལ་ཕན་ཐོགས་ཆེན་པོ་ཡོད་པ་སྐད་དང་། དེ་ནས་དེ་ངོ་མ་ཤེས་པ་ལ་དེ་ཉོན་མོངས་པ་འདོད་ཆགས་དང་ཞེ་སྡང་གི་དང་འཇིགས་སྐྲག་གི་དབང་དུ་ཤོར་ན། དེ་ནས་དེ་ཡི་བར་དོའི་འཁྲུལ་སྣང་རྣམ་པ་སྣ་ཚོགས་པ་ཤར་རྒྱུ་ཡིན་པ། ད་དེའི་ཕྱིར་ན་ད་དེའི་བར་དོ་ལམ་ཁྱེར་བར་དོ་ཉམས་སུ་ལེན་པའི་གི་ཐབས་རྒྱས་པ་ད་བར་དོའི་ཁྲིད་ཡིག་དེ་ཚོའི་ནང་ཡོད་རེད། དེ་ནས་ད་དེ་ཡང་ད་དེ་ལྟར་དུ་ཉམས་ལེན་གནང་གི་ཡོད་རེད་ལ། དེ་ནས་སྐབས་འདི་ན་ལ་ད་བར་དོ་ལམ་ཁྱེར་དེ་ད་སྤྲོས་མེད་ལྟ་བུ་ཅིག་གི་ནང་དུ་གསུངས་དུས་དེ་ལ། དེ་ནས་ད་སྤྱིར་བཏང་གི་མིག་དེ་བཙུམ་བཞག་ན་ད་ད་ལྟའི་ཚིག་གི་གཟུགས་སྣང་བ་དེ་ཤར་གི་ཡོད་མ་རེད་ལ། དེ་ནས་མིག་དེ་བཙུམ་བཞག་ན་ནག་ཁུང་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ནག་ཁུང་འདྲ་པོ་ཅིག་ཆགས་ནས་མིག་དེ་ཤུགས་ཆེ་ཙམ་གྱིས་བཙུམ་ན། དེ་ནས་ད་དེ་ལ་བརྟེན་ནས་དེ་ནག་ཁུང་དང་པོ་ནག་ཁུང་ཡིན་པ་ལ། ནག་ཁུང་གི་ནང་ནས་དེ་ནས་ག་ལེ་སེམས་ལྷོད་པོའི་ངང་ནས་བལྟས་ན་འོད་དམར་པོ་འདྲ་པོ། དེ་ནས་འོད་སེར་པོ་འདྲ་པོ་དང་འོད་ལྗང་ཁུ་འདྲ་པོ་དང་འོད་སྔོན་པོ་འདྲ་པོ། དེ་འདྲའི་མ་འདྲ་བ་མ་འདྲ་བ། དེ་དེ་ག་ལེ་ག་ལེ་བལྟས་ན་འོད་དེ་བཀྲག་མདངས་ཆེ་རུ་ཆེ་རུ་ཆེ་རུ་འགྲོ་བ་དང་། དེ་ནས་འོད་དེ་ལ་རྣམ་པ་སྣ་ཚོགས་པ་འདྲ་པོ་ད་དེ་འདྲའི་བཟོ་ལྟ་མ་འདྲ་བ། བཟོ་ལྟ་འདི་ཡིན་གྱི་ངེས་པ་མེད་པ་འདྲ་པོ། ད་ཁ་དོག་ངེས་པ་མེད་པ་འདྲ་པོ་ད་དེ་འདྲའི་ཤར་གྱི་ཡོད་རེད་ལ། དེ་ཤར་བ་དེ་ད་ད་ལྟ་སྤྱིར་བཏང་གི་ང་རང་ཚོ་བར་དོའི་སྣང་བ་ཤར་བའི་སྐབས་སུ་ལ་ཆོས་ཉིད་ཀྱི་རང་འོད་ཟེར། དེ་ནས་ད་མིག་གི་རྣམ་པར་ཤེས་པ་དེ་འགག་འོང་དུས་དེ་ནས་ཆོས་ཉིད་ཀྱི་རང་འོད་དེ་ཤར་ཡོང་གི་ཡོད་རེད་ལ། ཆོས་ཉིད་ཀྱི་རང་འོད་དེ་ཤར་འོང་ན་དེ་དེ་ལ་བརྟེན་ནས་ད་སྔོན་མ་ཉམས་ལེན་མེད་པ་ཡིན་ན་དེ་ལ་བརྟེན་ནས་ཀྱི་གང་རེད་སོང་བསམ་པ་འདྲ་བོ་འཇིགས་སྐྲག་དང་ཚོར་བ། འཇིགས་སྐྲག་དང་འཁྲུལ་སྣང་དེ་འདྲ་ཡོང་གི་ཡོད་རེད། ཡོང་གི་ཡོད་རེད་ལ། དེ་ད་ལྟ་ཡང་མིག་གི་ཤུགས་ཆེ་ས་ཅིག་བཙུམ་ན། དེ་ནས་དེའི་གི་འོད་ཀྱི་བཟོ་ལྟ་མ་འདྲ་བ་ཁ་དོག་མ་འདྲ་བ་ད་དེ་འདྲའི་རྣམ་པ་སྣ་ཚོགས་པ་ཤར་གྱི་ཡོད་རེད་ལ། དེ་ཤར་བ་དེ་ད་ཁོ་རང་ཆོས་ཉིད་སྟོང་པའི་རང་འོད་རེད་མ་གཏོགས་དེ་ལ་དངོས་པོ་གྲུབ་བསྡད་པ་འདྲ་པོ་དང་བདེན་པར་གྲུབ་བསྡད་པ་འདྲ་པོ་དེ་འདྲ་གང་ཡང་ཡོད་མ་རེད་ལ། ད་དེའི་གི་ངོ་བོ་ལ་ཅི་ཡང་མི་བསམ་པ་སེམས་གློད་པའི་ངང་ནས་རང་བབས་སུ་མཉམ་པར་བཞག་ན། དེ་ནས་དེ་ཆོས་ཉིད་སྟོང་པའི་རང་འོད་དེ་ཡལ་འགྲོ་གི་ཡོད་རེད་པས་ཟེར་ན་ཡལ་འགྲོ་གི་ཡོད་མ་རེད་དེ། ཡིན་ན་ཡང་དེ་ལ་བཀྲག་མདངས་འདྲ་པོ་དེ་ཆུང་དུ་ཆུང་དུ་འགྲོ་བ་ནང་བཞིན་ཡོང་གི་ཡོད་རེད་ལ། དེ་ནས་དེ་ད་ལྟ་ཆོས་ཉིད་སྟོང་པའི་རང་འོད་ལམ་དུ་ཁྱེར་བ་ཡིན། དེ་ནས་ད་དེ་བཞིན་དུ་ལ་རྣ་བའི་དབང་པོའི་དབང་དུ་བྱས་ན། དེ་ནས་ད་ལྟ་རང་ཉིད་ད་རང་བཞིན་ཏིང་ངེ་འཛིན་གྱི་ཉམས་ལེན་གྱི་སྐབས་སུ། དེ་ནས་ད་ལྟ་སོ་གཉིས་པོ་དེ་ཏོག་ཙམ་དམ་ཙམ་བྱས་ན། ཡར་སོ་དང་མར་སོ་གཉིས་པོ་དེ་དམ་ཙམ་བྱས་ནས་ཨ་མཆོག་ལ་ཉན་ན་ད་དང་པོ་སྒྲ་ཞེ་དྲག་གོ་གི་མ་རེད་ལ། དེ་ནས་དེ་ལ་ག་ལེ་ཉན་ན། དེ་ནས་ཏོག་ཙམ་དང་པོ་ལྡིར་སྒྲ་འདྲ་པོ་དང་འུར་སྒྲ་འདྲ་པོ་དེ་འདྲ་ཡོང་གི་ཡོད་རེད་ལ། དེ་ནས་ད་དེ་ལ་ག་ལེ་སེམས་ལྷོད་པོ་ཞིག་ཉན་ན་དེ་ནས་དེ་སྒྲ་དེ་ཤུགས་ཆེ་ཙམ་ཆེ་ཙམ། དེ་ནས་གདངས་ཟབ་པོ་འདྲ་པོ་ལ་སྒྲ་དེ་ཤུགས་ཆེན་པོ་ཡོང་གི་ཡོད་རེད་ལ། དེ་ནས་དེ་སྒྲ་དེ་ཆོས་ཉིད་སྟོང་པའི་རང་སྒྲ་ཟེར། དེ་ནས་ད་དེ་སྤྱིར་བཏང་གི་ང་རང་ཚོ་དེ་འཁར་རྔ་བརྡུང་བ་དང་རག་དུང་འབུད་པ་ལ་སོགས་པ་ལ་བརྟེན་ནས་བྱུང་བའི་སྒྲ་དེ་ཕྱི་རོལ་གྱི་ཡུལ་ལ་བརྟེན་ནས་བྱུང་བ་རེད་ལ། ད་ལྟ་དེ་འོང་སའི་གི་ཁུངས་འདྲ་པོ་དང་དེ་ནས་སྐྱེ་ས་འདྲ་པོ་ཞེ་དྲག་ཡོད་མ་རེད་དེ། རང་བཞིན་གྱི་ཆོས་ཉིད་སྟོང་པའི་རང་སྒྲ་ཡིན་པའི་ཕྱིར་ན། ཆོས་ཉིད་སྟོང་པའི་རང་སྒྲ་འབྲུག་སྟོང་དུས་གཅིག་ལ་ལྡིར་བ་ལྟ་བུ་ཞིག་འབྲུག་སྟོང་ཕྲག་གཅིག་གྲགས་བསྡད་པ་དེ་དཔེ་སྒྲ་གདངས་ཆེན་པོ་འདྲ་པོ་ཞིག་ད་ཡོང་གི་ཡོད་རེད་ལ། དེ་ནས་དེ་ད་བར་དོའི་གི་སྣང་བ་ཤར་བའི་སྐབས་སུ་ལ་དེ་འདྲའི་གི་སྒྲ་དྲག་པོ་ཤུགས་ཆེན་པོ་བྱུང་བའི་སྐབས་སུ་ལ་དེ་འཇིགས་སྐྲག་དང་འཁྲུལ་སྣང་ལ་སོགས་པ་སྐྱེ་སྲིད་ཀྱི་ཡོད་རེད་ལ། དེ་ནས་ད་དེའི་སྐབས་སུ་ལ་ཡང་ད་དེའི་སྒྲ་དེ་ཐོས་ན་ཨ་མཆོག་བསྡམས་པའི་གི་སྒྲ་དེ་གོ་ཡོང་བའི་སྐབས་སུ། དེ་ནས་དེ་ལ་འབྱུང་ཁུངས་འདྲ་པོ་དང་སྒྲ་དངོས་པོ་གདུལ་བྱའི་འདྲ་པོ་མ་ཡིན་པ་ཁོ་རང་སྟོང་པའི་རང་སྒྲ་ཡིན་པའི་ཕྱིར་ན། དེ་ནས་དེའི་གི་སྒྲ་དེ་ཉན་ནས་སེམས་མ་བཅོས་པ་གློད་ལ་བཞག་ན་སྒྲ་དེ་ཡལ་སོང་བ་ཡང་མ་ཡིན་པ། སྒྲ་དེ་ལ་འཇིགས་སྐྲག་སྐྱེ་བའི་གི་ཡུལ་འདྲ་པོ་དང་སྒྲ་དེ་སྐྱེ་ཡི་གནོད་པ་འདྲ་པོ་གང་ཡང་མ་ཡིན་པ་རང་བཞིན་གྱིས་ཡལ་འགྲོ་བ་འདྲ་པོ་ཡོང་བ་དེ་ལ་ད་ཆོས་ཉིད་སྟོང་པའི་རང་སྒྲ་ལམ་དུ་ཁྱེར། དེ་ནས་ད་དེ་བར་དོ་ལམ་དུ་ཁྱེར་བ་རེད་ལ། དེ་ནས་བར་དོ་ལམ་དུ་ཁྱེར་བ་ཡིན་དུས་ད་དེ་ལ་ཆོས་ཉིད་སྟོང་པའི་རང་འོད་དང་ཆོས་ཉིད་སྟོང་པའི་རང་སྒྲ་གཉིས་པོ་དེ་ལ་དེ་ནས་ལྟ་བ་དང་ཉན་པའི་སྒོ་ནས་དེ་ནས་སེམས་མ་བཅོས་པ་རང་བབས་ཀྱི་ངང་དུ་མཉམ་པར་བཞག་པ་དེ་དེའི་གི་ཐབས་ལ་བརྟེན་ནས་དེ་ནས་འཇིགས་སྐྲག་དང་འཁྲུལ་སྣང་མི་འབྱུང་བར་བྱེད་པའི་གི་ཐབས། དེ་ནས་ད་ལྟ་དེ་བསྒོམས་ན་དེ་ནས་བར་དོའི་རྣམ་པར་བར་དོའི་སྣང་བ་དང་འཁྲུལ་སྣང་ཤར་བའི་སྐབས་སུ་ལ་ཡང་དེའི་ངོ་བོའི་སྟེང་དུ་མཉམ་པར་བཞག་ཤེས་པ་བྱས་ཏེ་མཉམ་པར་བཞག་པ་ལ་བརྟེན་ནས་དེ་ནས་ད་དེ་གི་འོད་དང་སྒྲ་དེ་ཚོ་ལ་མ་འཇིགས་པ་དང་མ་སྐྲག་པ་ཡོང་བ་ཡིན་པའི་ཕྱིར་ན་དེ་ལ་བར་དོ་ལམ་དུ་ཁྱེར་བ་ཟེར་གྱི་ཡོད་རེད། དེ་ནས་ད་དེའི་རྗེས་སུ་བཞི་པ་དེ་གཏི་མུག་ལམ་དུ་ཁྱེར་བ་རེད་ལ། གཏི་མུག་ལམ་དུ་ཁྱེར་བ་ཟེར་དུས་སྤྱིར་དུ་གཏི་མུག་ཟེར་མཁན་དེ་ག་འདིར་གོ་གི་ཡོད་རེད་ཟེར་ན། ད་ཉོན་མོངས་པ་དུག་གསུམ་གྱི་ནང་ནས་འདོད་ཆགས་ཞེ་སྡང་གཏི་མུག་གཏི་མུག་དེ་རྨོངས་པའི་རྣམ་པ། དེ་ནས་ཆོས་ཉིད་ཀྱི་གནས་ལུགས་མི་ཤེས་པ། དེ་ནས་ད་དེ་བཞིན་དུ་ལས་རྒྱུ་འབྲས་དང་བླང་དོར་གྱི་གནས་ལ་རྨོངས་པ། ད་དེ་འདྲས་དེ་ལ་གཏི་མུག་ཟེར་གྱི་ཡོད་རེད། ཡིན་ན་ཡང་གནས་སྐབས་དེ་ལ་ལམ་དུ་བྱེད་པ་མ་ཡིན་པར། དེ་ནས་ད་ལྟ་གནས་དེ་གཏི་མུག་གི་ཆར་གཏོགས་པ་ཅིག་ཡིན་པའི་ཕྱིར་ན། དེ་ལ་བརྟེན་ནས་ཉམས་སུ་ལེན་གྱི་ཡོད་རེད་ལ། གཉིད། གཉིད་ལ་བརྟེན་ནས་ཉམས་སུ་ལེན་གྱི་ཡོད་རེད་ལ། དེ་ནས་དེ་ཡང་དང་པོ་ད་ང་རང་ཚོ་གཉིད་ཁུག་གྲབས་ཡོད་པའི་སྐབས་སུ་ལ་དེ་ནས་སེམས་དེ་རྣམ་གཡེང་གི་དབང་དུ་མ་ཤོར་བ། སེམས་དྲན་ཤེས་དང་ལྡན་པའི་སྒོ་ནས་སྐྱོང་ནས། དེ་ནས་སེམས་ཉིད་ཀྱི་གནས་ལུགས་དེ་གི་ངོ་བོ་དེ་རང་བབས་སུ་བཞག་པ་དེ་སྐྱོང་ནས། དེ་ནས་གནས་ཐུབ་པ་ཅིག་བྱུང་ན། དེ་ནས་དེའི་ངང་ནས་གཉིད་འགྲོ་བའི་སྐབས་སུ་ལ་ཡང་གཉིད་ཡང་གསལ་པོ་གསལ་པོ་འདྲ་བོ་དང་། རྨི་ལམ་ཡང་གསལ་པོ་འདྲ་བོ་དེ་ད་དེ་ཡག་པོ་ཡོང་གི་ཡོད་པ་ཅིག་དང་། དེ་ནས་གཉིད་སད་པའི་སྐབས་སུ་ལ་ཡང་དེ་ནས་རབ་ཏུ་བྱུང་ན། ད་དེའི་གི་སེམས་ཉིད་ཀྱི་གནས་ལུགས་ཀྱི་ངང་དུ་ཡང་གཉིད་སད་ཐུབ་པ་བྱུང་ན་དེ་གཏི་མུག་ལམ་དུ་ཁྱེར་བ་རེད་གསུང་གི་འདུག་ལ། ད་དེ་དེ་ཚེ་དཀའ་ལས་ཁག་པོ་འདྲ་བོ་ཅིག་ཡིན་ས་རེད་དེ། ཡིན་ན་ཡང་ད་དེ་ལྟ་བུ་དང་པོ་གཉིད་ཁུག་པའི་སྐབས་དང་། དེ་ནས་བར་དུ་གཉིད་པའི་སྐབས་འདྲ་བོ་ལ་དྲན་ཤེས་ཡག་པོ་ཅིག་བསྟེན་ཐུབ་ན། དང་དེ་ནས་ཐ་མ་གཉིད་སད་པའི་སྐབས་ལ་ལམ་དུ་ཁྱེར་ཐུབ་པ་འདྲ་བོ། ད་དེ་འདྲ་ལ་གཏི་མུག་ལམ་དུ་ཁྱེར་བ་ཡིན་གསུང་གི་འདུག་དེ་ནས་ད་དེ་ལྟ་བུ་དེ་གསུང་བ་རེད་ལ། ད་དེ་ལྟ་བུ་ལམ་ཁྱེར་རྣམ་པ་བཞི་གསུང་བ་རེད་ལ། དེ་ནས་ལམ་ཁྱེར་ཐམས་ཅད་ཀྱི་སྙིང་པོ་ངོ་བོའི་སྟེང་དུ་རང་བབས་ཡིན། ད་ལམ་ཁྱེར་རྣམ་པ་བཞི་པོ་དེ་གི་ཐབས་དེ་ག་འདི་རེད་ཟེར་ན། ལམ་ཁྱེར་ཐམས་ཅད་ཀྱི་སྙིང་པོ་དེ་སེམས་ཀྱི་ངོ་བོའི་སྟེང་དུ་གསུང་བ་རེད་ལ། ད་རང་གི་སེམས་ཟེར་མཁན་དེ་ལ་སྣང་ཚུལ་དང་འཁྲུལ་ཚུལ་དང་གནས་ཚུལ་བཅས་ད་ཁྱད་པར་ཞིབ་ཏུ་ཕྱེ་ན། དེ་སོ་སོ་ཡོད་པ་ལ་བརྟེན་ནས་སྣང་ཚུལ་གྱི་སྟེང་དུ་ཡང་མ་ཡིན་པ། འཁྲུལ་ཆ་གི་སྟེང་དུ་ཡང་མ་ཡིན་པ། ད་ངོ་བོའི་གི་གནས་ཚུལ་གྱི་སྟེང་དུ་དེ་ནི་སེམས་ཀྱི་ངོ་བོ་དེ་རང་བཞིན་གྱིས་སྟོང་པ་དང་ངོ་བོ་རང་བཞིན་གྱིས་གསལ་བ། གསལ་སྟོང་ཟུང་དུ་འཇུག་པའི་གི་གནས་ལུགས་དེ་ཁ་ཤས་ཀྱིས་དེ་འདྲའི་གསུངས་ཡོད། ད་མ་ཡིན་དུ་གསལ་སྟོང་ཟུང་དུ་འཇུག་པ་འདྲ་བོ་དང་དབྱིངས་དང་ཡེ་ཤེས་ཟུང་དུ་འཇུག་པ་འདྲ་བོ། དེ་འདྲ་གསུང་གི་ཡོད་རེད་ལ། ད་དེའི་ངོ་བོའི་སྟེང་དུ་རང་བབས་སུ་བཞག་པ་དེ་ངོ་ཤེས་པའི་ངང་ནས་མཉམ་པར་བཞག་པ། ད་ན་ཚ་ལམ་དུ་ཁྱེར་བ་ཡིན་ན་ཡང་ན་ཚའི་ངོ་བོ་ལ་བརྟེན་ནས་མ་བཅོས་པ་རང་བབས་སུ་བཞག་པ་དེ་ལ་གོ་གི་ཡོད་པ་དེ་དང་། ཉོན་མོངས་པ་ལམ་དུ་ཁྱེར་བའི་སྐབས་སུ་ལ་ཡང་དང་པོ་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་སྐྱེ་གི་ཡོད་རེད་དེ། སྐྱེས་པ་དེའི་རྗེས་སུ་མ་འབྲང་བ། ཉོན་མོངས་པ་དེ་བཀག་བཞག་པ་ཡང་མ་ཡིན་པ། རྣམ་པར་རྟོག་པ་དེ་བཀག་བཞག་པ་ཡང་མ་ཡིན་པ། ད་དེ་འདྲའི་གི་ངང་ལ་རྣམ་པར་ཤེས་པ་རྣམ་པར་རྟོག་པ་དང་ཉོན་མོངས་པ་དེ་གི་ངོ་བོ་ལ་བརྟེན་ནས་ངོ་བོ་རང་བཞིན་གྱིས་སྟོང་པའི་གནས་ལུགས་ཀྱི་ངང་དུ་རང་བབས་སུ་མཉམ་པར་བཞག་པ་དེ་ལ་ཉོན་མོངས་པ་ལམ་དུ་ཁྱེར་བ། དེ་ནས་བར་དོ་ལམ་དུ་ཁྱེར་བ་ཡང་ད་བར་དོའི་གི་རང་འོད་དང་། དེ་ནས་རང་སྒྲ་དེ་ཚོའི་གི་སྟེང་དུ་མ་བཅོས་པར་མཉམ་པར་བཞག་པ་དང་། དེ་ནས་གཏི་མུག་ལམ་དུ་ཁྱེར་བའི་སྐབས་སུ་ལ་ཡང་ད་གཉིད་ཀྱི་སྣང་བ་ལ་སོགས་པ་དེ་ཚོ་གང་ཤར་ན་ཡང་ད་དེ་ལ་བཟོ་བཅོས་ཞེ་དྲག་མ་བྱས་པ་དེའི་ངང་དུ་སེམས་མ་བཅོས་པ་གློད་ལ་བཞག་པའི་སྒོ་ནས་ད་དེ་ལམ་དུ་ཁྱེར་བ་ཡིན་པའི་ཕྱིར་ན། དེ་ནས་དེ་ལམ་ཁྱེར་ཐམས་ཅད་ཀྱི་སྙིང་པོ་ངོ་བོའི་སྟེང་དུ་རང་བབས་སུ་བཞག་པ་ཡིན། དེ་ནས་ད་དེ་ད་ལྟ་ལམ་ཁྱེར་ཐམས་ཅད་ཀྱི་ངོ་བོ་ཡིན་གསུངས་པ་རེད་ལ། ལམ་ཁྱེར་ཐམས་ཅད་ཀྱི་ངོ་བོ་ཡིན་པ་ཙམ་དུ་ཡང་མ་ཟད། ད་ཆོས་སྔོན་འགྲོའི་རིམ་པ་པཎྜི་ཏ་ཡི་དཔྱད་སྒོམ་གྱི་སྐབས་སུ་ལ་ཡང་ད་རང་བབས་སུ་མཉམ་པར་བཞག་པ་དེ་ཉམས་སུ་ལེན་ནས་རྟོགས་པར་བྱེད་པའི་གི་ཐབས་བསྟན་པ་ཅིག་དང་། དེ་ནས་ཆོས་དངོས་གཞིའི་རིམ་པ་ཀུ་སུ་ལ་ཡི་འཇོག་སྒོམ་གྱི་སྐབས་སུ་ལ་ཡང་ ད་དེ་མ་བཅོས་པ་རང་བབས་ཀྱི་ངང་ན་མཉམ་པར་བཞག་པ་དེ་ལ་བརྟེན་ནས་དེ་ནས་མཐར་ཐུག་གི་ཉམས་མྱོང་འདྲ་པོ་རྒྱུད་ལ་སྐྱེད་པར་བྱེད་པའི་ཐབས་དང་། དེ་ནས་ད་ལྟ་རྗེས་ལམ་ཁྱེར་གྱི་དབང་དུ་བྱས་ན་ལམ་ཁྱེར་བཞི་པོ་དེ་ཡང་དེ་ནས་སེམས་ཀྱི་གནས་ལུགས་མ་བཅོས་པ་རང་བབས་སུ་བཞག་པ་དེའི་ངང་དུ་མཉམ་པར་བཞག་པ་ལ་བརྟེན་ནས་ལམ་དུ་ཁྱེར་བ་སྟེ། ད་ད་ལྟ་གནད་འགག་གང་ག་དེ་གནད་འགག་གཅིག་གི་སྟེང་དུ་ལ་དེ་ནས་གཏན་ལ་ཕབ་ནས་ད་དེ་ཉམས་ལེན་གནང་བའི་ཐབས་དེ་གསུངས་པ་རེད་ལ། དེ་ནི་དེ་ངོ་བོའི་སྟེང་དུ་རང་བབས་སུ་བཞག་པ་ཡིན། ད་སྐབས་ཉམས་མྱོང་མང་པོ་དགོས་པ་མི་འདུག་དེ་ནི་ད་དེ་ལ་དེ་སྐད་ཆ་ཉབ་བེ་ཉོབ་བེ་མང་པོ་བཤད་ན་དགོས་པ་དང་ཕན་ཐོགས་ཞེ་དྲག་ཡོད་མ་རེད། གཙོ་བོ་ཉམས་ལེན་སྐྱོང་རྒྱུ་དེ་གལ་ཆེ་གི་རེད། ད་དེ་འདྲ་གསུངས་པ་རེད། དེ་ནས་ད་དེ་ལ་ད་ད་ལྟ་གཙོ་བོ་ད་ཉམས་སུ་ལེན་པ་དེ་ཡང་ད་ཁ་ཤས་གྲུབ་ཐོབ་ཁ་ཤས་ཀྱིས་གསུངས་ན་སྒོམ་གྱི་བདག་པོ་མེད་པ་ཟེར། སྒོམ་དེ་སྐྱེས་ན་ཡང་བདག་པོ་ཡག་པོ་བརྒྱབ་ནས་ཉམས་སུ་མྱོང་ནས་སྐྱོང་དགོས་ཀྱི་ཡོད་རེད་མ་གཏོགས། དེ་སྐྱོང་མ་ཐུབ་ན་དེ་ནི་དེ་ཙམ་གྱི་ནུས་པ་དང་བྱིན་རླབས་དེ་ཐོན་ཐུབ་ཀྱི་ཡོད་མ་རེད་ལ། དེ་ནི་རྒྱུ་མཚན་དེའི་ཕྱིར་ན་བརྩོན་འགྲུས་བསྐྱེད་ནས་ཉམས་སུ་ལེན་ཐུབ་པ་དེ་དང་། ཉམས་སུ་ལེན་པ་དེ་ཡང་ད་ད་ལྟ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་གསུངས་ན་ད་ང་རང་ཚོ་བསྐྱེད་རྫོགས་གནད་བསྡུས་ཀྱི་ནང་དུ་གསུངས་ན་ཉམས་ལེན་བྱེད་པའི་སྐབས་སུ་ལ་དེ་ནས་གློ་བུར་གློ་བུར་དུ་བརྩོན་འགྲུས་ཆེན་པོ་ཅིག་བསྐྱེད་པ་མ་ཡིན་པ། རྒྱུན་དུ་དེ་ནི་མ་བརྗེད་པ་ཅིག་གལ་ཆེ་གི་ཡོད་རེད། ད་དེ་འདྲ་གསུངས་ཡོད་རེད་ལ། དེ་ནི་རྒྱུ་མཚན་དེའི་ཕྱིར་ན་ཁ་སང་ཞུས་པ་རེད། ད་ལྟ་མཉམ་བཞག་གི་སྐབས་སུ་ལ་དེ་ཚེ་སྐྱོང་ཐུབ་ན། དེ་ནི་མཉམ་བཞག་དེ་གི་ཚོར་བ་དེ་རྗེས་ཐོབ་ཀྱི་སྐབས་སུ་ལ་མ་བརྗེད་པ། དེ་ནས་འགྲོ་ན་ཡང་རུང་། བསྡད་ན་ཡང་རུང་། ཟས་ཟ་ན་ཡང་རུང་། སྐད་ཆ་བཤད་ན་ཡང་རུང་སྟེ། དེ་ནི་དེ་དྲན་ཤེས་བག་ཡོད་དང་ལྡན་པའི་སྒོ་ནས་སེམས་ཀྱི་གནས་ལུགས་སྐྱོང་བའི་ཉམས་མྱོང་དེ་མ་བརྗེད་པ་གནང་ཐུབ་ན། དེ་ནི་དེ་ལ་བརྟེན་ནས་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ། དེ་ལ་བརྟེན་ནས་གསལ་པོ་དང་བརྟན་པོ་ཡང་དག་པ་ཡོང་རྒྱུ་ཡིན་པའི་ཕྱིར་ན། ད་དེ་དུས་རྒྱུན་དུ་དེ་ནས་ད་དེ་དྲན་ཤེས་དང་བག་ཡོད་ཡང་དག་པ་ཅིག་བསྟེན་ནས་སེམས་ཀྱི་གནས་ལུགས་དེ་རང་བཞིན་གྱིས་སྐྱོང་ཐུབ་པ་ཅིག་བྱུང་ན་དེ་ནི་དེ་དཔེ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། དེ་ནས་ད་དེ་ལྟར་དུ་བྱས་ནས་ད་ད་ལྟ་ཁྲིད་ཡིག་གི་དེ་བསྡུས་དོན་འདྲ་པོ་དེ་གྲུབ་པ་རེད་ལ། དེ་ནས་དེ་ལ་དུས་རྒྱུན་དུ་ཉམས་ལེན་སྐྱོང་ཐུབ་ན་དཔེ་དགོས་པ་དང་ཕན་ཐོགས་ཆེན་པོ། དེ་ནས་དེ་ཡང་སྐབས་སྐབས་ལ་ང་རང་ཚོ་མི་ཚེ་ཟེར་མཁན་དེ་ལ་སྐྱིད་པོ་དགའ་བོ། དེ་ནས་ད་བར་ཆད་དང་རྐྱེན་ངན་མེད་པ་ཡག་པོ་དེ་འདྲ་ཡོང་གི་ཡོད་རེད་ལ། ད་དེའི་སྐབས་སུ་ལ་ཡང་དེ་ནས་དེ་ཡི་སེམས་རྣམ་གཡེང་གི་དབང་དུ་མ་ཤོར་བ། དེ་ནས་རང་བཞིན་གྱིས་ད་དེ་ཉམས་ལེན་གྱི་ངོ་བོ་དེ་མ་བརྗེད་པ་འདྲ་པོ་སྐྱོང་ཐུབ་ན་དེ་ནི་དཔེ་ཕན་ཐོགས་ཆེན་པོ་དང་དགོས་པ་ཆེན་པོ་ཡོད་པ་ཅིག་དང་། ཡང་སྐབས་སྐབས་ལ་རྐྱེན་ངན་དང་བར་ཆད་དང་སྡུག་བསྔལ་དང་ན་ཚ་ལ་སོགས་པ་ཡོང་བ་ཡོང་སྲིད་ཀྱི་རེད་ལ། དེ་ལྟར་དུ་བྱས་ན་ཡང་དེ་ནི་མྱ་ངན་གྱིས་མནན་པ་དང་སྡུག་བསྔལ་གྱིས་མནན་པ་འདྲ་པོ་མ་ཡིན་པ། ད་དེའི་ངོ་བོ་དེ་དམ་པའི་ཆོས་ཀྱི་ཉམས་ལེན་གྱི་སེམས་ཀྱི་གནས་ལུགས་ཀྱི་ངོ་བོ་དེ་སྐྱོང་ཐུབ་ན་དེ་ལ་བརྟེན་ནས་ཡང་དགོས་པ་དང་ཕན་ཐོགས་ཆེན་པོ་ཡོང་བ་ཡིན་པའི་ཕྱིར་ན། དེ་ནི་མི་ཚེ་ལ་ག་འདྲའི་ཅིག་བྱུང་ན་ཡང་དེ་ལ་དེ་ནི་ཉམས་ལེན་གྱི་ངོ་བོ་དེ་སེམས་དྲན་ཤེས་དང་བག་ཡོད་ཀྱི་སྒོ་ནས་སྐྱོང་རྒྱུ་དེ་གལ་ཆེ་བ་ཡིན། དེ་ནས་ད་དེ་གི་གྲུབ་པ་རེད་ལ། ད་དེ་ང་རང་ཚོ་གི་ཉམས་ལེན་གནང་བའི་སྐབས་སུ་ལ་སྤྱིར་དུ་ད་དམ་པའི་ཆོས་ཟེར་མཁན་དེ་ལ་ཉམས་ལེན་གནང་ཐུབ་ན་དཔེ་ཚེགས་མེད་པ་ཡིན་པའི་ཕྱིར་ན། དེ་ནི་ག་ཚོད་ཐུབ་ཐུབ་ཀྱི་བརྩོན་འགྲུས་རྩོམ་གནང་ཐུབ་ན་དཔེ་སྐལ་པ་བཟང་པོ། དེ་ནས་ད་དེ་ལ་ག་ཚོད་ཡིན་ན་ཡང་བརྩོན་འགྲུས་ཆེ་དྲགས་པ་འདྲ་པོ་གི་རྐྱེན་འདྲ་པོ་གང་ཡང་འགྲོ་ཡ་མེད་པ་ཡིན་པའི་ཕྱིར་ན་བརྩོན་འགྲུས་ཡག་པོ་རྩོམ། དེ་ནས་དེ་ཉམས་ལེན་ག་ཚོད་ཐུབ་ཐུབ་གནང་ན་ཡང་དཔེ་སྐལ་པ་བཟང་པོ་རེད་ལ། ཡང་དེ་འདྲ་པོ་ཅིག་གི་མི་གང་ག་ལ་མཐུན་རྐྱེན་འཛོམས་པ་དང་འགལ་རྐྱེན་མེད་པ་དེ་འདྲ་ཡོང་གི་མ་རེད་ལ། དེ་མ་ཡོང་བའི་སྐབས་སུ་ལ་ད་ང་ཉམས་ལེན་བྱེད་ཐུབ་ཀྱི་མི་འདུག་བསམ་པའི་གི་སེམས་ཁྲལ་འདྲ་པོ་དང་སེམས་ལ་སྐྱོ་བ་འདྲ་པོ་དེ་འདྲ་དགོས་ཀྱི་མ་རེད། སྤྱི་བཏང་གི་དམ་པའི་ཆོས་ཀྱི་སྒོ་ལ་ཞུགས་པ། དམ་པའི་ཆོས་ཀྱི་སྒོ་ལ་ཞུགས་ནས་ཉམས་ལེན་བྱེད་པའི་བློ་སྐྱེ་བ་ཙམ་ཡང་དཔེ་སྐལ་པ་བཟང་པོ་རེད་ལ། དེ་ནས་དེའི་ཕྱིར་ན་དེ་ནས་ཉམས་ལེན་ ལ་བརྩོན་འགྲུས་དེ་ཙམ་བྱེད་མ་ཐུབ་ན་ཡང་སེམས་པ་སྐྱོ་དགོས་པ་འདྲ་བོ་ཐོན་གྱི་ཡོད་མ་རེད། དེ་ནས་ད་དེ་ཡང་སངས་རྒྱས་རང་གི་མདོ་ཡི་ནང་དུ་གསུངས་ན། ད་བསྐྱར་དུ་དེ་ནས་དམ་པའི་ཆོས་ཉམས་ལེན་བྱེད་པའི་སྐབས་སུ་ལ་ཆོས་ལ་ཡིད་ཆེས་ཁྱད་པར་དུ་འཕགས་པ་སྐྱེས་ན། སྐྱེས་ནས་ད་དཔེར་ན་ལག་པ་གཉིས་ཀ་སྙིང་ཁ་ལ་ཐལ་མོ་སྦྱར་ན་དེ་འབྲས་བུ་ཕུན་སུམ་ཚོགས་པ་དང་བཅས་པ་ཕན་ཡོན་ཆེན་པོ་དང་ལྡན་པ་དགོས་པ་ཕུན་སུམ་ཚོགས་པ་དང་ལྡན་པ་རེད། རེད་དེ་ཡིན་ན་ཡང་དེ་ཙམ་མ་ཡིན་པ། ད་དཔེར་ན་མི་གཅིག་གིས་ད་ཕལ་ཆེར་དམ་པའི་ཆོས་ཟེར་མཁན་དེ་ཡག་པོ་ཅིག་ཡིན་པ་འདྲ་བསམ་ནས་ཐེ་ཚོམ་དང་ཡིད་གཉིས་འདྲ་པོ་ཅིག་སྐྱེས་ནས་ལག་པ་ཡ་གཅིག་གིས་ཐལ་མོ་སྦྱར་ན་ལག་པ་གཉིས་ཀ་མཉམ་དུ་སྦྱར་མ་ཐུབ་པ་བྱས་ད་དེ་ཙམ་གྱི་དད་པ་དང་དུང་བ་མེད་པ་བྱས་ལག་པ་ཡ་གཅིག་གིས་ཐལ་མོ་སྦྱར་ན་དེ་ནི་དེ་ལ་འབྲས་བུ་འབྱུང་གི་རེད་པས་ཟེར། སངས་རྒྱས་རང་གིས་དྲི་བ་འདྲ་པོ་ཅིག་གནང་། དེ་ནི་དེ་ཡང་དེ་ལྟ་བུ་ལག་པ་ཡ་གཅིག་ཐལ་མོ་སྦྱར་བ་དེ་ཡང་དཔེ་བསོད་ནམས་ཆེན་པོ་སྐལ་པ་བཟང་པོ་རེད། ག་རེ་རེད་ཟེར་ན་ད་དེ་གི་འཁོར་བ་ཐོག་མ་མེད་པ་ནས་དམ་པའི་ཆོས་ལ་དེ་ཙམ་གྱི་དད་པ་དང་དུང་བ་དང་ཡིད་ཆེས་སྐྱེ་མ་ཐུབ་པ་རེད་ལ། ད་ཕལ་ཆེར་དེ་དད་པ་དང་དུང་བ་སྐྱེ་བའི་འགོ་ཚུགས་པ་འདྲ་པོ་ཅིག་ཡིན་པའི་ཕྱིར་ན། དེའི་བག་ཆགས་བཟང་པོ་དེ་སེམས་ཀྱི་སྟེང་དུ་བཞག་ནས་དེ་ནི་མ་འོངས་པ་ལ་རིམ་གྱིས་ཇེ་འཕེལ་ཇེ་འཕེལ་ཇེ་འཕེལ་འགྲོ་ནས་མཐར་ཐུག་འབྲས་བུ་དང་བཅས་པ་ཡིན་པའི་གི་ཚུལ་གསུངས་རྩིས་ཡོད་རེད་ལ། དེ་ནི་ང་རང་ཚོ་དེ་འདྲ་པོ་ལག་པ་ཡ་གཅིག་གིས་ཐལ་མོ་སྦྱར་བ་མ་འདྲ་པོ་མ་རེད་ལ། དེ་ནི་དེའི་ཉམས་ལེན་བྱས་པ་ཡིན་པའི་ཕྱིར་ན་དཔེ་མི་སྲིད་པའི་སྐལ་བ་བཟང་པོ་རེད། དེ་ནི་ལམ་དེ་ཡིན་པས། ས་གཞི་སྤོས་ཆུས་བྱུགས་ཤིང་མེ་ཏོག་དང་། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག་ལས་དགེ་བ་བྱས་ན་འབྲས་བུ་བདེ་བ་འབྱུང་བ་དང་། ལས་མི་དགེ་བ་བྱས་ན་འབྲས་བུ་སྡུག་བསྔལ་འབྱུང་བ་བསླུ་བ་མེད་པ་ཡིན་པའི་དགེ་སྡིག་གཉིས་ཁོང་ལ་ཟེར་ངོས་ཟིན་དགོས། དེ་ལ་དང་པོ་ལུས་ངག་ཡིད་གསུམ་ངོ་སྤྲོད་དགོས། དེ་ངོ་སྤྲོད་ནས་དགེ་སྡིག་གཉིས་ལུས་ངག་ཡིད་གསུམ་སུས་གཙོ་ཤེས་དགོས། གང་གཙོ་ཟེར་ན་སེམས་གཙོ་ཆེ་སྟེ། ལུས་ནི་དགེ་སྡིག་ཀུན་གྱི་གཡོག་པོ་ཡིན། སེམས་ནི་ཀུན་ལ་དབང་བསྒྱུར་རྒྱལ་པོ་འདྲ་ཞེས་གསུངས་པ་ལྟར་ཡིན་པས། སེམས་དེ་རྒྱལ་པོ་ལྟ་བུ་དང་ལུས་ངག་གཉིས་གཡོག་པོ་ལྟ་བུ་སྟེ། དེས་ན་སེམས་ཀྱིས་མ་དྲན་ན་ལུས་ཀྱི་ལས་ཀ་ཡག་བཙོག་གཉིས་ཀ་བྱེད་མི་སྲིད། ངག་གི་སྐད་ཆ་གསུང་མཁན་གཉིས་ཀ་ཤེས་མི་སྲིད་པས་རྩ་བ་སེམས་ལ་ཐུག་པ་དེ་ངོ་འཕྲོད་དགོས། དེ་ནི་སེམས་དེ་ཡོད་མེད་གཉིས་གང་རེད་དོ། མཐའ་གཅིག་ཏུ་ཡོད་པ་ཡང་མ་ཡིན་ཏེ། ཁ་དོག་དཀར་སེར་དམར་ལྗང་ཅན་དང་དབྱིབས་གྲུ་གསུམ་གྲུ་བཞི་ཅན་དུ་མཐོང་རྒྱུ་མེད། མཐའ་གཅིག་ཏུ་མེད་པ་ཡང་མ་ཡིན་ཏེ། སྐད་ཅིག་ག་རེ་སྐད་ཅིག་ཕུང་སོགས་ཟད་དེ་ཟད་དང་བཅས་པ་འགག་པ་ཡོད། དེས་ན་པ་ལོངས་སུ་སྤྱོད་ཀྱི་ཡོད་པ་མ་ཡིན། རྒྱལ་བས་ཀྱང་མ་གསུངས་ཏེ། གསུངས་པ་ལྟར་ཡིན། དེ་ཡན་ཆད་ཀྱི་སྔོན་འགྲོ་རྫོགས། དངོས་གཞི་ནི་ལུས་སེམས་བརྟན་པོ་ལས་ཤེས་ཀྱི་ཅི་ཡང་མི་བསམ་པར་རང་བབས་སུ་མིག་རང་བབས་སུ་བཞག་མིག་ནམ་མཁའ་ལ་གྱེན་དུ་བལྟ། ཁ་ཅུང་ཟད་གདངས་ནས་དབུགས་རང་བབས་སུ་བཞག་དེ་ན་ཅི་བསམ་འདི་བསམ་ཅི་དྲན་འདི་དྲན་ཅི་དགའ་འདི་དགའ་ཅི་དགའ་འདི་དགའ་ཅི་སྡུག་འདི་སྡུག་མེད་པའི་སེམས་ཉིད་གསལ་ལེ་ཝ་ལེ་ཧྲིག་གེ་རྗེན་ནེ་བ་འདི་ཁམས་གསུམ་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་རང་བཞིན་འབྲས་བུ་དཔལ་ལྡན་བླ་མའི་ཐུགས། དུས་གསུམ་སངས་རྒྱས་ཀྱི་དགོངས་པ་ཆོས་སྐུ་ཕྱག་རྒྱ་ཆེན་པོ་ཡང་ཟེར། འོད་གསལ་རྫོགས་པ་ཆེན་པོ་ཡང་ཟེར། ལམ་འབྲས་བུ་དང་བཅས་པ་ཡང་ཟེར། སྟོང་ཉིད་སྙིང་རྗེ་ཡང་ཟེར། མིང་དོན་སྣ་ཚོགས་སུ་ཡོད་ན་ཡང་མཛུབ་མོ་འཛུགས་ས་དེ་ག་རེད། དེས་ན་དཔལ་རང་བྱུང་ཤཱཀྱའི་དང་བཅས་ཏེ་མི་འཛིན་མི་འདོད་ཇི་ལྟ་བཞིན་དུ་མཁྱེན་ནོ། ཐ་མལ་ཤེས་པ་འདི་ཉིད་ལ་ཆོས་དབྱིངས་རྒྱལ་བའི་སྙིང་པོ་ཟེར་ཞེས་གསུངས་པ་ལྟར་དེ་ཀར་གང་ཤར་བཟོ་བཅོས་མ་བྱས་པར་རང་བབས་སུ་བཞག་བསྐྱེད་རྫོགས་བདེ་གང་དང་ཅི་བཞིན་སྙིང་པོ་ཚང་འདུག་དེ་ལ་ཡེངས་མ་ཡེངས་གཉིས་ཀ་ཤེས་བྱེད་དགོས། མ་ཡེངས་རང་བབས་སུ་ཡོད་ན་ཕན་གནོད་གང་ཡང་མེད་པར་རིག་པ་ཡིན་ཅུང་ཟད་ཡེངས་ཡོང་ན་སེམས་ལ་དགའ་སྡུག་སྐྱེ་སྲིད། དེའི་སྟེང་ནས་ལས་ཀུན་སློང་གི་ཆ་སོགས། དེའི་འཁོར་བར་འཁྱམས་དེ་ལ་སེམས་རིག་ཤེས་བྱེད་དགོས། སེམས་རྟོག་སྤྲིན་ཚོགས་ལྟ་བུ་དེ་དག་དགོས། ནང་གི་རིག་པ་བསྟེན་དགོས། དེ་ལ་ན་ཚ་ལམ་ཁྱེར། ཉོན་མོངས་ལམ་ཁྱེར། བར་དོ་ལམ་ཁྱེར། གཏི་མུག་ལམ་ཁྱེར་བཅས་དགོས། ལམ་ཁྱེར་ཐམས་ཅད་ཀྱི་སྙིང་པོ་ངོ་བོའི་སྟེང་དུ་རང་བབས་ཡིན། ད་སྐབས་ཉམས་མྱོང་མང་པོ་དགོས་པ་མི་འདུག་དེ་ནས་ད་ད་རེས་སྐབས་སུ་ཁྱེད་རྣམ་པའི་ཆེད་ལ་ཆོས་ལ་དད་པ་དང་གུས་པ་རྒྱ་ཆེན་པོ་གནང་ནས་ཆོས་ཞུ་ཉམས་ལེན་གནང་། དེ་ནས་ཐུགས་རྗེ་ཆེ་ཞུ།